ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཕྱི་ལོ་2024ལོའི་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་རྣམ་པའི་དབར་བགྲོ་གླེང་གི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ང་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་གི་སྤྱི་འཐུས་དངོས་གཞིའི་འོས་མི་རྣམ་པའི་དབར་གྱི་བགྲོ་གླེང་གི་ལས་རིམ་འདི་ནི་བྱང་ཨ་མི་རི་ཀའི་སྤྱི་འཐུས་འོས་མི་རྣམ་པའི་དབར་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡ། སྤྱི་འཐུས་འོས་མི་འགོ་ཁྲིད་པ་སྐལ་བཟང་ཕུན་ཚོགས་ལགས་དང་ཚེ་བརྟན་ཕུན་ཚོགས་ལགས། བསྟན་འཛིན་འཇིགས་མེད་ལགས། དོན་གྲུབ་ཚེ་རིང་ལགས། ད་ག་ནང་བཞིན་དང་བླངས་འོས་མི་ངག་དབང་མཐར་ཕྱིན་ལགས་བཅས་མཉམ་ཞུགས་གནང་ཡོད། བགྲོ་གླེང་གི་དུས་ཡུན་ཆུ་ཚོད་1ཡིན་ལ། སྤྱི་འཐུས་འོས་མི་རེ་རེ་ལ་ཡང་འགོ་འཛུགས་ཀྱི་གསུང་བཤད་གནང་རྒྱུའི་སྐར་མ་2དང་། ད་ག་ནང་བཞིན་མཇུག་བསྡོམས་ཀྱི་གསུང་བཤད་གནང་རྒྱུའི་སྐར་མ་1བཅས་ཕུལ་ཡ་ཡིན། ཨ་ནི་བགྲོ་གླེང་དབུ་འཛུགས་མ་ཞུས་གོང་ལ་ཡ། ད་ལྟའི་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་བྱས་རྣམ་པ་ལྷན་རྒྱས་ཚང་མ་ལོག་གི་དུས་ཚོད་ཐོག་ལ་ཡ་ཨ་ནི་དམ་འཛིན་གནང་རོགས་གནང་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་ལམ་ལུགས་འདི་གསོལ་རས་མཛད་པ་དང་། ཨ་ནི་དེའི་ཐོག་ལ་ཡ་ཐུགས་རེ་ཆེན་པོ་གནང་ཡོད་ལ། སྒྲིག་འཛུགས་འདི་ཉམས་ཉེས་མི་ཡོང་ཡ་ལ་ཡ་དམངས་གཙོའི་ཀ་བ་གསུམ་གྱི་དབར་ལ་ལྗིད་སྙོམས་སྟངས་འཛིན་ཡོང་ཡ་གི་ཆེད་དུ། ཨ་ནི་ཁྲིམས་བཟོ་ལྷན་ཚོགས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད། དེའི་ཐོག་ནས་སྤྱི་འཐུས་ད་འདེམས་ཕྱོགས་ཐོག་ལ་ཡ་མི་མང་ཚང་མས་ཀྱི་ཐུགས་སྣང་གནང་བའི་དུས་ཚོད་ཆགས་ཀྱི་ཡོད་རེད། དང་པོ་ཐོག་མར་དེ་ལ་ཡ་འགོ་ཁྲིད་པ་སྐལ་བཟང་ཕུན་ཚོགས་ལགས་ཀྱི་ངོས་ནས་ང་རང་ཚོའི་ངོ་སྤྲོད་ཀྱི་གཏམ་བཤད་སྐར་མ་2ཞིག་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཐོག་མར་གསན་གཟིགས་གནང་མཁན་ཡོངས་ལ་ཡང་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ངོ་སྤྲོད་དེ་སྤྱི་ཡོངས་ཀྱི་ད་ཆུང་དུས་ནས་བོད་གཞུང་སློབ་གྲྭ་དང་བོད་པའི་སྤྱི་ཚོགས་ཅིག་ལ་འཚར་ལོངས་བྱས། ད་ལྟ་ཨ་མི་རི་ཀའི་པོར་ཊ་ལེན་ལ་བསྡད་མུས་ཡིན། ད་རིང་ད་ང་རང་ཚོ་བོད་པའི་སྤྱི་ཚོགས་འདི་འཁྲུག་ཆ་དོད་པའི་སྐབས་འདི་ལ་ཡ། ཨ་ནི་སྤྱི་འཐུས་སྐབས་17པའི་བྱང་ཨ་རིའི་སྤྱི་འཐུས་ཀྱི་འོས་མི་ལ་ཡ་དུ་ལངས་ཡོད། མང་ཚོགས་ཀྱི་ངོས་ནས་ད་སྔོན་འགྲོའི་འོས་གཞིའི་སྐབས་ལ་ཡ་རྒྱབ་སྐྱོར་ཆེན་པོ་ཐོབ་པ་གཞིར་བཟུང་གིས་ད་ད་ལྟ་དངོས་གཞིའི་ཐོག་ལ་ཡ་བཅར་བྱས། ཨ་ནི་གང་ལྟར་འབྱུང་འགྱུར་གྱི་ལོ་5འི་རིང་ག་ལ་ཡ་བོད་པའི་ཆབ་སྲིད་རེད། བོད་པའི་འཐབ་རྩོད་རེད། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་རེད། བོད་ནང་ཡོད་པའི་བོད་མི་ཚོའི་མངོན་འདོད་སྒྲུབ་པའི་ཕྱོགས་ལ་ཡ་འཐབ་རྩོད་ཡོད་རྒུ་རྩལ་སྤྲུགས་ཞུ་གི་ཡིན། མི་མང་ཚོ་ལ་དམ་བཅའ་ཕུལ་ཡས་དང་། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། ངས་ཞུ་ཡས་ད་ག་ཡིན། ཐུགས་རྗེ་གནང་། ཚེ་བརྟན་ཕུན་ཚོགས་ལགས་བཀའ་གནང་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེ་མི་མང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ངའི་མིང་ལ་ཚེ་བརྟན་ཕུན་ཚོགས་དང་། ང་བཙན་བྱོལ་ནང་སྐྱེས་བྱས་འཚར་ལོངས་བྱེད་ས་དང་སློབ་གྲྭ་དེ་ཆ་ཚང་ཅིག་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ལ་བྱས། རིམ་པས་ཀྱིས་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ལོ་14ཙམ་རིང་ག་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཅིག་བྱུང་རེད། འདིའི་རྗེས་ལ་2006ནས་བྱས། འདི་ཨ་རི་ནང་ཚུར་སླེབས་ནས་ད་ལྟའི་གི་སྡོད་གནས་དེ་སན་ཧྥ་རན་སིས་ཀོ་ཆགས་བསྡད་ཀྱི་ཡོད། ཨ་ནི་སྔོན་འགྲོའི་ནང་ལོགས་ལ་མི་མང་ལྷན་རྒྱས་ཀྱིས་རྒྱབ་སྐྱོར་གནང་བ་གཞིར་བཟུང་གིས། ཨ་ནི་དངོས་གཞིའི་ནང་ལོགས་ལ་མུ་མཐུད་བྱས་རྒྱབ་སྐྱོར་གནང་བ་ཡིན་ན། རྣམ་པ་ཚོས་ཀྱིས་ཐུགས་རེ་གནང་བ་གཞིར་བཟུང་གིས་ཨ་ནི་ལས་དོན་སྒྲུབ་ཀྱི་ཡིན་ཞེས་བྱས། དེ་འདྲ་ཅིག་ཞུ་ཡས་ཡིན། ལགས་ལགས་སེ། འདི་ནས་བསྟན་འཛིན་འཇིགས་མེད་ལགས་བཀའ་གནང་རོགས་གནང་། ལགས། བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ལ་ཡ་འཚམས་འདྲི་ཞུ། ངའི་མིང་ལ་ཡ་བསྟན་འཛིན་འཇིགས་མེད་བྱས། ད་ལྟའི་ཆ་ལ་ཡ་ང་ཨ་རི་མི་ནི་སོ་ཊ་ལ་ཡ་བསྡད་ཀྱི་ཡོད། ང་སྐྱེས་ས་བལ་ཡུལ་ཀ་ཐ་མན་གྲུ་བྱས། འདི་ནས་གཞི་རིམ་སློབ་གྲྭ་རྡོ་རྗེ་གླིང་བྱས། འདི་ནས་མར་མཐོ་སློབ་དེ་ཨ་རི་ཁོ་ལོ་ར་ཌོ་ཌེན་ཝར་ལ་ཡ་འདུག་འགྲོ་བ་རེད། སོ་སོ་རང་ཉིད་འདྲ་བོ་ཡིན་ན་ད་ལྟའི་ཆ་ལ་ཡ་ལོ་15 20ཙམ་བོད་དོན་ཐོག་ལ་ཡ་ཅིག་འཐབ་རྩོད་པ་གི་ངོ་བོའི་ཐོག་ནས་ལས་ཀ་བྱས་དང་བྱེད་བཞིན་པ་ཅིག་ཏུ་ཆགས་བསྡད་ཀྱི་ཡོད། ཚོགས་པ་སྒྲིག་འཛུགས་མང་པོ་ཅིག་ནང་ལ་ཡ་མཉམ་ཞུགས་བྱས་བྱས་ལས་ཀ་བྱས་པ་ཡིན། ཉམས་མྱོང་ག་ལ་གང་འཚམ་བསགས་བསྡད་ཡོད་རེད། ཉེ་བའི་ཆར་ནས་ལོ་6རྡ་རམ་ས་ལ་ལ་ཡ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོའི་གི་ཅིག་འགན་འཁྱེར་བྱས་ལས་ཀ་བྱས་པ་རེད། སོང་ཙང་ཨ་རི་ལ་ཡ་ག་ལ་གང་འཚམ་ཅིག་ལས་ཀ་བྱས་པའི་གི་ཉམས་མྱོང་རེད། ད་ག་ནང་བཞིན་རྒྱ་གར་རེད། ད་ག་ནང་བཞིན་རྒྱལ་སྤྱིའི་གི་ཐོག་ནས་ཡིན་པ་ནས་ལས་ཀ་ག་ལ་གང་འཚམ་བྱས་ཡོད་རེད། ལྷག་པར་དུ་རྡ་རམ་ས་ལ་ལ་ཡ་ལས་ཀ་བྱེད་པའི་སྐབས་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་འགྲོ་ལུགས་རེད། ད་ག་ནང་བཞིན་ཆབ་སྲིད་ཀྱི་གོ་སྒྲིག་དེ་འདྲའི་ཐོག་ལ་ཡ་དོ་སྣང་བྱེད་མཁན་ཅིག་ཆགས་བསྡད་ཀྱི་ཡོད། སོང་ཙང་ད་ལྟའི་དུས་ཚོད་དེ་བོད་ཀྱི་ད་གནད་དོན་ཐོག་ལ་ཡ་ད་དངོས་གནས་ཛ་དྲག་གི་གནད་དོན་ཞེ་པོ་ཅིག་ཆགས་བསྡད་པ་དང་། ད་ག་ནང་བཞིན་ནས་རང་ཚོ་ངོས་ནས་འགན་འཁྱེར་དགོས་ཡོད་པའི་གི་ད་གནད་དོན་ཅིག་ཆགས་བསྡད་ཀྱི་འདུག་སོང་ཙང་སོ་ཡིན་པ་ནས་ད་ལྟའི་ཆ་ལ་ཡ་སྤྱི་འཐུས་ལ་ཡ་ལངས་དགོས་དོན་གཙོ་བོ་འདྲ་བོ་དེ་ད་ངས་བོད་དོན་ཐོག་ལ་ཡ་ངས་ཅིག་ལས་འགུལ་དེ་ཚོ་ཚད་མཐོ་རུ་བཏང་ཡ་དང་ཤུགས་ཆེ་རུ་བཏང་ཡ་གི་ད་ངའི་བསམ་བློ་ནང་ལ་དེ་ཡོད་པ་གཞིར་བཟུང་ཨ་ནི་ད་རིང་འདུག་སེ་ལངས་བསྡད་ཡོད་ཟེར་ཅིག་ཞུ་ཡ་ཡིན། ཨ་ནི་ངས་ཀྱི་ད་ཅིག་བྱང་ཨ་རི་ལ་ཡོད་པའི་བོད་མི་ཚང་མ་ལོ་ང་ཚོ་མཉམ་རུབ་ཀྱི་ཐོག་ནས་རྡོག་རྩ་གཅིག་སྒྲིལ་བྱས་རྗེས་ཨ་ནི་ང་ཚོ་བོད་དོན་ཐོག་ལ་ཡ་ལས་ཀ་བྱེད་ཡ་གི་ཨ་ནི་རེ་བ་དང་འབད་བརྩོན་བྱེད་ཀྱི་ཡིན་ཟེར་ཞུ་ཡ་ཡིན་ནོ། ལགས་སོ། དོན་གྲུབ་ཚེ་རིང་ལགས་བཀའ་གནང་རོགས་གནང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དོན་གྲུབ་ཚེ་རིང་བྱས། ཨ་ནི་རྒྱ་གར་གྱི་ང་ཚོ་བོད་རིགས་ཁྱིམ་སྡེ་གི་ད་ཐུགས་རྗེ་བཀའ་དྲིན་གྱིས་རྒྱ་གར་ལ་ཡང་སློབ་སྦྱོང་བྱེད་གོ་སྐབས་བྱུང་བ་མ་ཟད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བའི་གོ་སྐབས་རག་ཡང་དེ་ནས་ཚུར་96ནས་ཨ་རི་ལ་ཡང་འབྱོར་བ་ནས་བཟུང་བྱས་ད་ལྟ་བར་དུ་སོ་སོའི་ངོས་ནས་བོད་མི་སྦྱིན་པའི་ངོ་བོ་ཐོག་ནས་འཐབ་རྩོད་ཀྱི་ལས་འགུལ་ནང་ལ་ཡང་ཅིག་ད་རིམ་པས་རབ་དང་རིམ་པ་མཉམ་ཞུགས་བྱས་པ་ཅིག་ཡིན། ཨ་ནི་ད་ད་རེས་འདིའི་ནང་དེ་ཡང་སྤྱི་འཐུས་ཀྱི་ནང་ལ་མཉམ་ཞུགས་བྱེད་དགོས་དོན་གཙོ་བོ་ར་དེ་ཅིག་ད་ད་ལྟའི་གི་རྒྱལ་སྤྱིའི་གི་ཆབ་སྲིད་ཁོར་ཡུག་ནང་ལ་ཡང་དེ་སྔ་ང་ཚོ་ལ་ཡང་འཐབ་རྩོད་ཀྱི་ཐོག་ནས་གོ་སྐབས་མེད་པ་ཅིག་ ཡོད་པ་ཅིག་ལ་ཡང་ངས་ངོས་འཛིན་ཞུས་པའི་ཐོག་ནས། ཨ་ནི་སོ་སོ་རང་ཉིད་ཡིན་པ་ཡིན་ནའི་ཅིག་ད་ལྟའི་བྱང་ཨ་རིའི་ནང་ལ་ཡང་འབྲེལ་ཡོད་ག་སོ་ཅིག་ས་གནས་གྲོས་ཚོགས་འཐུས་མི་རེད། འདི་གའི་མཉམ་དུ་ལ་ཡང་འབྲེལ་བ་ད་ལོ་མང་ནས་བྱུང་ཡོད་དུས། འདི་འདྲའི་གི་ཅིག་ད་ཉམས་མྱོང་དང་ཅིག་ཁོ་འགྲོ་སྟངས་འགྲོ་ལུགས་ཤེས་མཁན་མི་གཅིག་གིས་ད་རེས་འཐབ་རྩོད་ཆེད་དུ་ལ་ཡང་ཞབས་ཕྱི་ཞུ་ཡའི་ཆེད་དུ་ལ་ཡང་ད་རེས་སྤྱི་འཐུས་ནང་ལ་ཞུགས་པ་ཡིན། རྩ་བའི་ཉམས་མྱོང་ར་དེ་ཡང་ཅིག་དེ་སྔ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཅིག་ཡིན་པའི་སྐབས་དེ་ལ་ཡང་བོད་དོན་དྲིལ་བསྒྲགས་དང་རྒྱབ་སྐྱོར་གྱི་ཨ་ནི་ཁྲིམས་འཆར་ཐོག་ལ་ཡང་ག་སོ་ཅིག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་མི་མང་ཚོ་ལ་འབྲེལ་བ་ཞུ་དུས་སྒང་ལ་ཡང་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་དུས་སྒང་ལ་ཞུ་སྙོབ་ཡས་ཀྱི་མི་འདུག་པ། དེ་མེད་དུས་ཅིག་དངོས་གནས་ད་དེ་འཐབ་རྩོད་གོང་འཕེལ་བཏང་ཡས་ཆེད་དུ་ལ་ཡང་ད་རིང་སྤྱི་འཐུས་ཀྱི་འོས་བསྡུ་ནང་མཉམ་ཞུགས་བྱས་བྱས་ནས་གོ་སྐབས་བྱུང་བ་ཡིན་ན། སོ་སོའི་ངོས་ནས་འཐབ་རྩོད་གོང་འཕེལ་བཏང་ཡས་དང་། ལྷག་པར་དུ་ང་ཚོ་བོད་དོན་ཞུ་གཏུག་དང་བོད་དོན་ལས་འགུལ་ཚགས་ཚུད་བཏང་ཡས་ཀྱི་འབད་བརྩོན་ཞུ་ཡས་ཀྱི་དམིགས་ཡུལ་དམ་བཅའ་བརྟན་པོ་ཡིན་ཞུ་ཡས་ཡིན། ཐུགས་རྗེ་ཆེ། ལགས་སོ། ངག་དབང་མཐར་ཕྱིན་ལགས་བཀའ་གནང་རོགས་གནང་། ཐོག་མ་དེ་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་གཟིགས་གནང་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་ད་ངའི་མིང་ངག་དབང་མཐར་ཕྱིན་ཡིན། ང་ད་ལྟ་དེ་བྱང་ཨ་རིའི་སྤྱི་འཐུས་དང་བླངས་ཆགས་བསྡད་ཀྱི་ཡོད། ངའི་གི་ད་སྐྱེས་ས་འཚར་ས་དེ་གློ་སྒྲིག་སྤོག་ར་བྱམས་པ་གླིང་གཞིས་ཆགས་ཆགས་བསྡད་ཀྱི་ཡོད། ཨ་ནི་གཞི་རིམ་འདི་གའི་སྤོག་ར་རང་བྱས་པ་དང་། ཨ་ནི་དེ་ནས་འཛིན་གྲྭ་12་དེ་སུད་སི་ནས་བྱས། འདིའི་རྗེས་ལ་ཀོ་ལེཇ་དེ་ཨ་ནི་ཅན་དི་གར་འདུག་བྱས་སློབ་སྦྱོང་བྱས་པ་ཡིན། འདིའི་མཐོ་སློབ་ཐོན་ཚར་བའི་རྗེས་ལ་ཨ་ནི་བོད་གཞུང་དཔེ་མཛོད་ལས་ཁུངས་ལ་དུས་ཡུན་ཁ་ཤས་རིང་ལ་དཔེ་མཛོད་ལས་ཁུངས་ལ་ལས་ཀ་བྱས། འདི་ནས་བྱང་ཨ་རིར་ཚུར་འདུག་སླེབས་པའི་རྗེས་ལ་འདིར་ཚོགས་སྐྱིད་རིམ་པས་ཀྱིས་ལས་ཀ་བྱས་པ་ཡིན། འདིར་ཉེ་བའི་ཆར་ལ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟིན་བྱས། ད་ད་ལྟའི་གི་ཆ་ལ་ད་ཡིན་ན་ད་གིན་གོང་དུ་བཀྲ་ཤིས་དབང་ཕྱུག་ལགས་གསུངས་པ་ནང་བཞིན་གྱི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇི་ལྟར་གསོལ་རས་མང་གཙོའི་གསོལ་རས་གནང་བ་གཞིར་བཟུང་གིས་འདིའི་གོ་སྐབས་བཟུང་བྱས་ད་མི་མང་གི་ཚབ་ཞིག་ལྷག་པར་དུ་བོད་ནང་གི་ཛ་དྲག་གནས་སྟངས་རེད། ད་ལྟའི་གི་ཆ་ལ་འཛམ་གླིང་འདིའི་ནང་ཆབ་སྲིད་ཀྱི་འགྱུར་ལྡོག་རེད། ད་ནང་བཞིན་གྱི་ད་སོ་སོའི་གི་འདས་པའི་སྐབས་ལ་ཉམས་མྱོང་ཨ་རིའི་ཕྱི་སྲིད་ལས་ཁུངས་གཙོས་པའི་ད་གྲོས་ཚོགས་ཀྱི་འཐུས་མི་རེད། ད་ནང་བཞིན་གྱི་ས་གནས་ལ་ང་རང་ཚོ་བོད་པ་ནང་བཞིན་གྱི་ཡང་ཅིག་རྒྱ་ནག་གཉའ་གནོན་འོག་ཚུད་བསྡད་པའི་ཨ་ནི་ཡུ་གུར་རེད། ཧོང་ཀོང་རེད། དེ་གའི་མཉམ་དུ་མང་པོ་ཅིག་མཉམ་དུ་ལས་འགུལ་སྤེལ་ཡིན་པ་སོང་ཙང་མུ་མཐུད་ནས་བོད་ཀྱི་འཐབ་རྩོད་དེ་གནས་བསྡད་ཡོད་པ་དང་། འདི་གའི་སྒང་ལ་ཏན་ཏན་སོ་སོས་ད་ལྟ་ཡིན་ན་ཡང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཤུགས་རྒྱབ་ཐུབ་ཀྱི་རེད་དང་། ད་ནང་བཞིན་གྱི་སོ་སོ་འགན་བྱས་ད་ནང་བཞིན་གྱི་རེ་བ་དང་ཡིད་ཆེས་ཡོད་པའི་རྐྱེན་གྱིས་ད་ལན་གྱི་སྤྱི་འཐུས་ཀྱི་འདི་ནང་མཉམ་ཞུགས་བྱས་ང་རང་ཚོ་གི་འཐབ་རྩོད་འདི་ཤུགས་ཆེར་བཏང་ཐུབ་ཀྱི་ཡོད་པ་དང་ནུས་པ་བཏོན་ཐུབ་པའི་གི་སོ་སོ་ལ་ཡིད་ཆེས་དང་རེ་བ་གདེང་ཚོད་རྐྱེན་གྱིས་ད་ད་ལན་སྤྱི་འཐུས་ནང་མཉམ་ཞུགས་བྱས་ཡོད་ཅེས་ཞུ་བ་ཡིན་ལགས། ལགས་སོ་ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་ཚོ་དྲི་བ་དང་པོ་དེ་ལ་ཡ་འགོ་ཁྲིད་པ་སྐལ་བཟང་ཕུན་ཚོགས་ལགས་ལ་བཀའ་འདྲི་ཞུ་ཡ་དེ། ད་ལྟའི་ཆ་ལ་བཙན་བྱོལ་དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་ནང་ལོགས་ལ་ཡ་འཁྲུག་ཆ་དོད་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད། ལྷག་པར་དུ་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོའི་གི་ཆ་ནས་ད་ཐུགས་འགན་ཆེན་པོ་ཡོད་མཁན་ཞིག་ཡིན་དུས་རྣམ་པ་ཚོས་ཏན་ཏན་ཐུགས་གཞིག་བྱུང་ཡོད་རེད། ཁྲིམས་ཞིབ་ལས་ཁུངས་དང་ཨ་ནི་ཅིག་ཁྲིམས་བཟོ་ལས་ཁུངས་བར་དུ་ལ་ཡ་ད་ཁྲིམས་ལུགས་དབང་འཛིན་དང་དེ་འདྲས་ཀྱི་ཐོག་ནས་འགྲེལ་པ་སྐྱོན་སྟངས་ཀྱི་ཐོག་ནས་ཁྲིམས་ཀྱི་ཐོག་ནས་གསལ་མ་གསལ་དང་དེ་འདྲས་ཐོག་ནས་དཀའ་རྙོག་ཅིག་འཕྲད་བསྡད་ཀྱི་ཡོད་རེད། ང་རང་ཚོ་ད་ཅིག་ཕ་གིའི་ཁྲིམས་བཟོ་ལྷན་ཚོགས་ནང་ལོགས་ལ་ཡ་བྱང་ཨ་རིའི་སྤྱི་འཐུས་འཁོད་གནང་པ་ཡིན་ན་ཨ་ནི་ཁྲིམས་འདི་གས་དེ་གསལ་པོ་བཟོས་གནང་ཡ་ཐོག་ལ་ཡ་རིག་པ་གསར་པ་བཏོན་གནང་ཡ་དང་དགོངས་པ་གསར་པ་དེ་འདྲས་ག་རེ་ཡོད་ན་ལགས། ད་སྤྱིར་བཏང་ང་རང་ཚོའི་བཙན་བྱོལ་ནང་ལོགས་ལ་ཡ་གྲོས་ཚོགས་འདི། གྲོས་ཚོགས་འདི་ལ་ང་དགའ་པོ་ཡོད་ལ་སྤོབས་པ་ཞེ་དྲག་ཡོད། ད་ཡིན་ན་ཡང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སེམས་ཁྲལ་ཡོང་བསྡད་དེ་ག་རེ་ཟེར་རེད། ཁྲིམས་བཟོ་ལྷན་ཚོགས་དང་ལྷག་པར་དུ་ག་རེ་ཟེར་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་སོགས་པ་འདི་ཚོའི་གནད་དོན་འདི་གས་དེ་རེད། ད་ལྟའི་བྱུང་བབ་ལ་བལྟས་ཡོང་བའི་སྐབས་ལ་ཡ་མ་འོངས་པ་ལ་ཡ་ག་རེ་ཟེར་རེད། ང་ཚོས་ད་རིང་གི་གནས་སྟངས་འདི་ནས་ག་རེ་མཁྱེན་གྱི་རེད་ཟེར་ལབ་ཡིན་ན། ཁྲིམས་བཟོའི་གནད་དོན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀ་བ་གསུམ་གྱི་གནད་དོན་གཙོ་བོ་རྩ་ཁྲིམས་ལ་ཡ་འགྲེལ་བརྗོད་རྒྱབ་སྟངས་འདི་ཁ་གསལ་པོ་ཞེ་པོ་ཅིག་མེད་བསྡད་པ་དང་། ཨ་ནི་འདི་འདྲས་དེ་ད་ག་རེ་ཟེར་ཁ་གསལ་པོ་མེད་པ་དེ་སྔོན་མ་ནས་ཡུན་རིང་པོ་ནས་མཁྱེན་གྱི་ཡོད་པ་ཡིན་ན་ཡང་མཁྱེན་བཞིན་དུ་དེ་འདྲས་རང་མོས་སུ་བཞག་པའི་རྒྱུ་མཚན་གྱི་ཐོག་ནས་འདི་འདྲས་ཀྱི་གནས་སྟངས་བྱུང་བའི་སྐབས་ལ་ཡ་ཨ་ནི་ག་རེ་ཟེར་རེད། ཐག་གཅོད་ག་རེ་གནང་པ་ཡིན་ན་ཡང་ཐག་གཅོད་དེ་གས་དེ་མངོན་གསལ་དོད་པོ་མེད་བསྡད་པ། ཐག་གཅོད་གནང་པ་དེ་ལ་ཡང་མང་ཚོགས་ཀྱི་དགོངས་ཚུལ་ཤུགས་ཆེན་པོ་ཞེ་པོ་ཕྱིན་པའི་རྒྱུ་མཚན་གྱི་ཐོག་ནས་བཙན་བྱོལ་སྤྱི་ཚོགས་ནང་ལ་ཞེ་པོ་འཁྲུག་ཐལ་དེ་བློ་ཕམ་གྱི་གནས་ཚུལ་རེད་བསམ་གྱི་འདུག་བྱས་ཙང་མ་འོངས་པ་ལ་ང་སྤྱི་འཐུས་ཤིག་སླེབས་པ་ཡིན་ན་ཐོག་མར་བཅའ་ཁྲིམས་ནང་ལོགས་ལ་ཡ་རེད་བ། དམངས་གཙོ་ཀ་བ་གསུམ་གྱི་ཨ་ནི་རང་དབང་དང་དབང་ཚད་དང་དེ་གས་དེ་དངོས་གནས་ཞེ་པོ་ཅིག་གསལ་པོ་བཟོ་དགོས་ཡ་དེ་ གལ་ཆེན་པོ་ཅིག་མཐོང་གི་ཡོད་ལ་ངེས་པར་དུ་ཞུ་གི་ཡིན་ཞུ་ཡ་ཡིན། ཕྱིན་ཆད་འདི་འདྲའི་རིགས་དེ་མ་ཡོང་ཡ་དེ་གང་ཟག་བཙན་བྱོལ་སྒྲིག་འཛུགས་གནས་དང་མ་གནས་དེ་ང་ཚོ་དམངས་གཙོ་ག་གནས་ཀྱི་ཡོད་རེད། དམངས་གཙོ་གནས་དང་མ་གནས་དམངས་གཙོ་ཀ་བ་གསུམ་དེ་གནས་དགོས་ཀྱི་ཡོད་རེད། ད་ལྟ་བྱུང་བ་ནང་བཞིན་གྱི་བར་སྐབས་ཀྱི་དམངས་གཙོ་ཀ་བ་གཅིག་མེད་དེ་ངས་རེད། ད་ལྟ་ཀ་བ་གཉིས་ཆགས་གཞུག་མ་ཀ་བ་གཅིག་ཆགས་ཡ་འདི་འདྲའི་གི་གནད་དོན་ཚང་མའི་བསམ་བློའི་ནང་ལ་འཁོར་ཡོང་དུས་ཙམ་པ་འདི་ཆེས་ཛ་དྲག་ཆེས་ཉེན་ཁ་ཅན་ཡིན་དུས་ཙམ་པ་མ་འོངས་པ་ལ་ཡ་འདིའི་རིགས་མ་ཡོང་བ་ཅིག་ཏན་ཏན་ཞུ་གི་ཡིན། ཁས་ལེན་ཞུ་ཡ་ཡིན་ལགས། ལགས་སོ། ཚེ་བརྟན་ཕུན་ཚོགས་ལགས་དེའི་ཐོག་དགོངས་ཚུལ་ག་རེ་ཡོད་དམ། ད་ངས་འདི་ཞུ་ན་བསམ་གྱི་འདུག་ཉེ་བའི་ཆར་ལ་ད་ད་ལྟ་འགྲོ་བཞིན་པའི་གི་གྲོས་ཚོགས་ཀྱི་ལས་རིམ་གྱི་ནང་ལོགས་ལ་དངོས་གནས་མི་མང་གི་ནང་ལོགས་ནས་ཅིག་ཐུགས་ཕམ་ཡོང་ཡས་ཀྱི་གནས་ཚུལ་དེ་འདྲས་བྱུང་བསྡད་ཡོད་རེད། ང་ཚོ་བཙན་བྱོལ་ནང་སླེབས་བྱས་ཕལ་ཆེར་ད་ནི་འདི་ཐེངས་དང་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་གཞུང་གི་མཛད་གཙོ་རྣམ་པ་དང་ལྷག་པར་དུ་གྲོས་ཚོགས་ནང་ལོགས་ནས་ཨ་ནི་ཅིག་ཕྱག་ལས་གནང་ཕྱོགས། དགོངས་པ་བཞེས་སྟངས། ཨ་ནི་བཀའ་མོལ་གནང་སྟངས། འདི་ཚང་མ་ལོ་མི་མང་གི་ད་གང་ལྟར་མང་ཚོགས་ནང་ལོགས་ལ་ཐུགས་ཕམ་མ་ཡོང་ཡས་ཀྱི་གནས་སྟངས་ཅིག་ཕལ་ཆེར་ཐོག་ནས་ཕྱག་ལས་གནང་དགོས་ཀྱི་རེད་བསམ་གྱི་འདུག་ད་ད་ལྟའི་གི་གནས་ཚུལ་འདི་ཚོ་དངོས་གནས་ཧ་ལས་པའི་གི་བློ་ཕམ་གྱི་གནས་ཚུལ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་བཅའ་ཁྲིམས་ཀྱི་ནང་ལོགས་ཀྱི་ཨ་ནི་འཁོད་བསྡད་པའི་གི་སྒྲིག་གཞི་འདི་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐོག་ནས་འགྲེལ་བརྗོད་གནང་ཡས་ཀྱི་ཐོབ་ཐང་ཡོད་དམ་མེད། སྐུ་དབང་ཡོད་དམ་མེད། གནད་དོན་འདི་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ད་གཙོ་ཆེ་ཤོས་འདི་སྒྲིག་གཞི་རང་ཨ་ནི་ཁ་གསལ་བོ་བཟོ་དགོས་ཡ་ཅིག་དེ་འདྲའི་གི་ཐོག་ནས་ཨ་ནི་མ་འོངས་པ་ལ་ཏན་ཏན་སྐུ་ངལ་དེ་འདྲ་འཕྲད་ཀྱི་མ་རེད་བསམ་གྱི་འདུག་ད་ལྟ་ལྗིད་སྙོམས་སྟངས་འཛིན་གྱི་གནས་སྟངས་ཅིག་ཡོད་པའི་སྒང་ལ་ཨ་ནི་ཡང་ཁོ་སྒྲིག་གཞི་གི་ནང་ལོགས་ལ་ཁ་གསལ་བོ་ཡོད་དང་མེད་དང་དེ་འདྲའི་གི་གནད་དོན་གྱི་ཐོག་ནས་ད་རིང་གི་སྐུ་ངལ་ཅིག་འཕྲད་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་གྲོས་ཚོགས་ཀྱི་ལས་རིམ་དེ་ད་རིང་ཅིག་དོ་སྣང་ཅིག་བྱེད་ཡོང་དུས། གྲོས་ཚོགས་འཐུས་མི་རྣམ་པ་ལ་ཅིག་དགོངས་པ་བཞེས་ཀྱི་དུས་ཚོད་འདི་ཕལ་ཆེར་བྱུང་མ་སོང་བསམ་གྱི་འདུག་དེ་འདྲའི་གི་གནད་དོན་གལ་ཆེན་པོ་ཅིག་ཐག་གཅོད་གནང་དུས་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་ལྷུག་པོ་གནང་བྱས་དུས་ཚོད་ག་ལ་གང་འཚམ་ཅིག་གནང་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་རིང་གི་ཐག་གཅོད་གནང་སྟངས་དེ་ཡིན་པ་ཡིན་ནའི་ཅིག་དུས་ཚོད་མེད་པའི་གློ་བུར་དུ་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཐག་གཅོད་མགྱོགས་པོ་ཞེ་པོ་ཞིག་གནང་བྱས་ད་ད་ལྟ་མི་མང་ནང་ལོགས་ལ་ཅིག་རང་བཞིན་གྱི་བློ་ཕམ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡ་གནས་སྟངས་ཡོང་གི་འདུག་དེ་འདྲ་ཡིན་དུས་མ་འོངས་པ་ལ་སོ་སོ་འདྲ་བོ་ཅིག་ན་གྲོས་ཚོགས་འཐུས་མི་ནང་ལ་ཡ་སྤྱི་འཐུས་ནང་ལ་ཡ་འདེམས་ཐོན་བྱུང་སོང་ན་དེའི་རིགས་དེ་ཚོ་ཁྲིམས་དང་སྒྲིག་གཞི་གི་སྒང་ལ་ད་གང་ལྟར་བཟོ་བཅོས་རྒྱབ་དགོས་ཡ་དང་དེ་ཚོ་ཚང་མ་ལོ་སྒང་ལ་ཏན་ཏན་མ་འོངས་པ་ལ་བསམ་བློ་ནན་པོ་བཏང་དགོས་ཡའི་གནས་སྟངས་ཅིག་ཆགས་ཀྱི་འདུག་ཅེས་བཤད་འདི་ཞུ་ཡས་ཡིན་ལགས། ལགས་སོ། བསྟན་འཛིན་འཇིགས་མེད་ལགས་བཀའ་གནང་རོགས་གནང་། ལགས། ད་ང་རང་ཚོ་དམངས་གཙོ་དེ་གསར་པ་རེད་བ། ལོ་དང་མ་སོང་ན་ཆུང་ཆུང་བཟོ་འདྲ་ཅིག་རེད། སོང་ཙང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་མི་མང་ལ་ཡ་གསོལ་རས་འདུག་སེ་གནང་བ་རེད། རྩ་ཆེན་པོ་ཞེ་དྲག་རེད་ཟེར་བྱས་དྲན་བསྡད་ཀྱི་ཡོད། སོང་ཙང་ད་ད་ལྟའི་ཆ་ལ་ཡ་དམངས་གཙོ་ཁོ་གསར་པ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་འདི་འདྲ་ཡིན་དེ་ཏིས་ཏིས་ཡོང་གི་རེད་ཟེར་བྱས་དྲན་བསྡད་ཀྱི་ཡོད་རེད་བ། ཁོ་ང་ཚོ་ཉམས་མྱོང་བསགས་ཀྱི་བསགས་ཀྱི་རེད་བ། མདུན་སྤོས་བྱེད་ཀྱི་བྱེད་ཀྱི་འགྲོ་ཡ་རེད་བ། སོང་ཙང་དེ་ཚོ་ལ་ཡ་ང་ཚོ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ཅིག་བློ་ཕམ་བྱེད་དགོས་ཡ་འདྲ་ངས་མཐོང་གི་མི་འདུག་ཟེར་བྱས་ཞུ་ཡ་དང་པོ་འདི་ཡིན། ད་ཡིན་པས་ནས་ཏན་ཏན་ང་ཚོ་གི་ད་ཅིག་སྒྲོམ་གཞི་རེད། བཅའ་ཁྲིམས་རེད། མང་པོ་ཅིག་ལ་འགྱུར་བ་གཏང་དགོས་གནས་སྟངས་ཡིན་ཏེ་སོ་སོ་ངོས་ནས་མཐོང་བསྡད་ཀྱི་ཡོད། ལྷག་པར་དུ་ང་རང་ཚོ་འོས་བསྡུ་སྒྲིག་གཞི་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ད་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ད་ཕྱི་གསལ་ནང་གསལ་གྱི་གནད་དོན་ཡིན་ཏེ་མང་པོ་ཅིག་འདུག་ད་ཁ་སང་དེ་ག་རེ་ཟེར་དགོས་རེད། ཁྲིམས་རྩོད་པ་དང་གནད་དོན་འདིའི་ཐོག་ལ་ཡ་ད་འོས་འཕེན་པའི་སྐབས་ལ་ཡ་ཅིག་གསང་བའི་གི་འོས་བཟོ་འདྲ་ཅིག་འདུག་གི་བརྒྱུད་རིམ་གྱི་ཐོག་ལ་ཡ་འགྲོ་སོང་བ། སོང་ཙང་འདི་འདྲའི་གི་ཐོག་ནས་ཡང་ག་འདྲས་ཡིན་ན་ཟེར་བྱས་དེ་འདྲས་ཅིག་དྲན་བསྡད་ཡོད། སོང་ཙང་མ་འོངས་པ་ཅིག་ག་རེ་ཟེར་དགོས་རེད། དེ་ནས་མ་གསུངས་པ་ནང་བཞིན་རེད། སྤྱི་འཐུས་ཅིག་ཆགས་པ་རེད་ཅིག་ཡིན་ན་གང་ལྟར་ཕྱི་གསལ་ནང་གསལ་དགོས་ཡ་འདི་ངས་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་ལྷག་པར་དུ་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་རྩོད་མཁན་ཅིག་ཡིན་པའི་ཆ་ནས་ཕྱི་གསལ་ནང་གསལ་དགོས་ཡ་འདི་གལ་ཆེན་པོ་ཞེ་དྲག་རེད་ཟེར་བྱས་དྲན་བསྡད་ཀྱི་ཡོད། སོང་ཙང་གནད་དོན་ག་རེ་ཡིན་པས་ནས་ང་ཚོ་ཅིག་བབ་བརླིང་བརྟན་གསུམ་གྱི་ཐོག་ནས་འགྲོ་དགོས་ཡ་དང་ཕྱི་གསལ་ནང་གསལ་དང་དྲང་པོ་དྲང་རྐྱང་བྱས་ཀྱི་ལས་ཀ་བྱེད་དགོས་འདི་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་རེད། འདི་ང་རང་ཚོ་སྤྱི་འཐུས་ཚང་མ་ལོག་ཅིག་འགན་གཙོ་བོ་ཅིག་རེད་ཟེར་བྱས་དྲན་བསྡད་ཀྱི་ཡོད་ལགས། ལགས་སོ། དོན་གྲུབ་ཚེ་རིང་ལགས་བཀའ་གནང་རོགས་གནང་། ལགས། ད་འདི་གནད་དོན་དེའི་ཐོག་ལ་ཡ་ཅིག་དེ་གོང་དུ་ཁ་ཤས་ཀྱིས་གསུངས་པ་ནང་བཞིན་གྱི་ཅིག་ང་རང་ཚོའི་གི་ཁྲིམས་དང་སྒྲིག་འཛུགས་མང་པོ་ཅིག་ཁ་གསལ་བོ་མེད་པ་གནད་དོན་ཅིག་ཐོག་ནས་ཅིག་བྱུང་བཞག་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ཡིན་ནའི་ད་གནད་འགག་ཆེ་ཤོས་ར་འདི་ཅིག་འགན་ཡོད་མཁན་རྣམ་པ་ཚོའི་ངོས་ནས་ཁྲིམས་དང་སྒྲིག་གཞི་ལ་ཡ་གཟིགས་དགོས་ཡ། ད་ག་ནང་བཞིན་ཁྲིམས་དང་སྒྲིག་གཞི་ལག་བསྟར་བྱས་པའི་ཐོག་ནས་ཅིག་ཕྱི་གསལ་ནང་གསལ་དགོས་ཡ། ལྷག་པར་དུ་ཅིག་མི་མང་ལ་ཡ་གནད་དོན་དེའི་ཐོག་འདི་ཡིན་པས་ན་འདྲ་ག་རེ་ཡིན་པས་ན་ཐག་གཅོད་ག་རེ་བྱས་པ་འདི་མི་མང་ལ་ཡ་ཅིག་གོ་རྟོགས་འགྲེལ་བཤད་གསལ་པོ་གནང་དགོས་ཡ་འདི་ངས་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ འདི་འདྲའི་གོ་རྟོགས་དང་འགྲེལ་བཤད་གསལ་བོ་ཕྱི་གསལ་ནང་གསལ་གྱི་མ་བྱུང་གི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལ་ཡ་ད་བསམ་ཚུལ་འདྲ་མི་འདྲ་སླེབས། ཚོར་བ་ཤུགས་ཆེན་པོ་སླེབས། འདི་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ག་ལ་ཡ་ད་ལྟའི་གི་ད་གནད་དོན་འདིའི་ཐོག་ལ་ཆ་བཞག་པ་ཡིན་ནའི་སྤྱི་འཐུས་གྲོས་ཚོགས་ནས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་གནང་དུས་སྒང་ལ་ཡ་ད་འདི་ཅིག་ཚང་མ་ལོག་གི་ཅིག་དངོས་གནས་དྲང་གནས་ཅིག་དགོངས་པ་ཡག་པོ་ཅིག་བཞེས་པའི་གི་ཐོག་ནས་ཅིག་གནང་བ་ཅིག་དང་། འདི་ལ་ཡང་ང་ཚོ་བོད་མི་མང་ངོས་ནས་བརྩི་བཀུར་ཞུ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ནའི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྤྱི་ཚོགས་ནང་ལ་ཚོར་བ་ད་ཤུགས་ཆེན་པོ་ཅིག་སླེབས་ཡོང་དུས་དེའི་ཐོག་ལ་དེ་འདྲའི་གི་ཅིག་ཚོར་བ་དེ་འདྲའི་གི་མི་མང་ནང་ལ་ཡ་ཅིག་ག་སོ་ཞོག་ཅིག་ནས་ང་ཚོ་མཐུན་སྒྲིལ་དགོས་འདུག་ཟེར་གི་ཟེར་གི་ལ་ཡ་སྤྱི་ཚོགས་ནང་ལ་ཡ་ཅིག་འཁྲུག་ཆ་དེ་ག་སོ་ཅིག་མ་དགོས་པའི་ཡང་རྙོག་གླེང་ཡོང་ཡས་ཀྱི་གཞི་རྩ་འདི་མ་ཡོང་ཆེད་དུ་ལ་ཡ་དབུ་ཁྲིད་རྣམ་པ་ཚོས་ཀྱི་སྤྱི་འཐུས་གྲོས་ཚོགས་ནང་ཡོད་པ་རྣམ་པ་ཚོས་ཀྱི་དངོས་ནས་དགོངས་པ་བཞེས་བྱས་ཐག་གཅོད་འདི་འདྲ་ཅིག་བྱས་པ་ཡིན་ན། འདི་སྤྱི་ཚོགས་ལ་ཡ་ཅིག་ཟླ་དྲུག་ཕུ་རུ་ག་རེ་འགྲོ་གི་འདུག་ཨ་ནི་ཅིག་མ་འོངས་པ་ལ་ཡ་འདི་འདྲའི་གནས་སྟངས་མ་ཡོང་ཆེད་དུ་ལ་ཡ་ག་རེ་བྱེད་དགོས་ཀྱི་འདུག་ཅེས་འདི་གས་དེ་དངོས་ནས་སྔ་ས་ས་ནས་ཞིབ་འཇུག་ཡག་པོ་ཅིག་གནང་བྱས་གནང་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་མ་འོངས་པ་ལ་སྤྱི་འཐུས་ནང་སླེབས་ཡིན་ནའི་གཙོ་ཆེ་ཤོས་དེ་ད་བཅའ་ཁྲིམས་རེད། ད་ག་ནང་བཞིན་ང་རང་ཚོའི་གི་སྤྱི་ཚོགས་ནང་ལ་ཡ་ཅིག་རྡོག་རྩ་གཅིག་སྒྲིལ་ཡོང་ཡས། མི་མང་གི་དམངས་གཙོའི་གོ་རྟོགས་སྤེལ་ཡས་འདི་གས་དེ་ཐོག་ལ་ཡ་འབད་བརྩོན་ཞུ་གི་ཡིན་ཞུ་ཡིན། ལགས་སོ། ངག་དབང་མཐར་ཕྱིན་ལགས་བཀའ་གནང་རོགས་གནང་། ལགས་འོང་། ད་ང་ཚོའི་བོད་གཞུང་གི་མང་གཙོའི་ཀ་བ་གསུམ་འདི་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། ང་རང་ཚོ་བོད་མིའི་སྒྲིག་འཛུགས་འདི་གནས་མ་གནས་འདི་མང་གཙོ་ཀ་བ་གསུམ་སྒང་ལ་རག་ལུས་བསྡད་ཀྱི་ཡོད་རེད། ཨ་ནི་ད་རྩ་བའི་ད་ལྟའི་གི་ཆ་ལ་ད་ཁྲིམས་ཞིབ་ལྷན་ཁང་ནས་བཅད་ཁྲ་བཏང་བ་ཡིན་ན་རེད། ད་ནང་བཞིན་གྱི་སྤྱི་འཐུས་ལྷན་ཁང་ངོས་ནས་ད་འཕོ་འགྱུར་བཏང་བ་ཡིན་ན་གཉིས་ཀ་ལ་ཐོབ་ཐང་ཡོད་པ་འདི་ང་ཚོ་གིས་ཧ་གོ་བསྡད་ཀྱི་ཡོད་རེད། འདིའི་རིགས་ཀྱི་ཐོབ་ཐང་འདི་བེད་སྤྱོད་བྱས་པ་ལ་ད་མཐའ་མའི་མཐར་ཐུག་ལ་སླེབས་པ་ཡིན་ན་འདི་གའི་བེད་སྤྱོད་བཏང་ཡས་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟའི་གི་ཆ་ལ་ཁ་སང་ཁྲིམས་ཞིབ་ལྷན་ཁང་ནས་བཅད་ཁྲ་འདི་ཚོ་མགྱོགས་པོ་ཞེ་པོ་བཏང་གནང་ཡོད་རེད། ད་རིང་གི་ཐག་གཅོད་འདི་ཡང་ད་གྲོས་ཚོགས་ཚུགས་པ་དང་ད་ཁ་སང་བཅད་ཁྲ་བཏང་བ་ནང་བཞིན་བྱས་བྱས་ད་དེ་ཁྱེད་རང་ཚོར་ད་ད་ལན་ང་ཚོའི་ངོས་ནས་ཁྱེད་རང་ཚོར་འཕོ་འགྱུར་བཏང་གི་ཡིན་ད་ཟེར་ལབ་ནས་འདུག་བྱས་བྱས་ལག་བསྟར་ཞིག་བཏང་གནང་ཡོད་རེད། ད་རྩ་བའི་ངའི་བསམ་པ་ལ་ད་ད་ལྟའི་གི་འདི་ན་བཀའ་ཤག་ཡོད་མ་རེད་དེ། ཡིན་ནའི་ང་རང་ཚོ་མང་གཙོ་ཀ་བ་གསུམ་གྱི་བར་ལ་འབྲེལ་ལམ་ཡག་པོ་དགོས། གཅིག་གིས་གཅིག་ལ་གུས་བརྩི་དགོས། ད་ནང་བཞིན་གྱི་ཅིག་དཀའ་ངལ་རྙོག་དྲ་ག་རེ་བྱུང་བ་ཡིན་ན་ང་ཚོས་ཀྱི་ད་གྲོས་མོལ་གྱི་ཐོག་ནས་རེད་བ། ད་ནང་བཞིན་གྱི་ཁ་སང་སྔོན་མ་འདི་སྔོན་ལ་གོ་ཡས་འདུག་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་ཁྲིམས་ཞིབ་ཁང་ལ་བཅར་དུས་ཀ་ནི་ཨ་ནི་ཁྲིམས་ཞིབ་ཁང་ངོས་ནས་ངོས་ལེན་ཡག་པོ་གནང་ཡོད་མ་རེད་ཟེར་ནས་ང་ཚོ་དམངས་དཀྱིལ་ལ་ཡིན་ནའི་གོ་ཡས་འདུག་བ། དེ་གས་ཀྱི་རིགས་འདི་གས་དང་པོ་ནས་མ་ཡོང་བ་ཡིན་ན་ད་ལྟའི་གི་ད་གནས་དབྱུང་བཏང་ཚར་དུས་ཀ་ནི་བདེ་བོ་རྩ་བ་ཉིད་ནས་ཡོད་མ། འཕོ་འགྱུར་བཏང་ཚར་དུས་བདེ་བོ་རྩ་བ་ཉིད་ནས་ཡོད་མ་རེད་རེད་བ། ད་སང་ཉིན་ཁྲིམས་ཞིབ་པ་ག་འདྲས་ཅིག་སླེབས་ཀྱི་རེད་བ། ད་ཁྲིམས་ཞིབ་པ་འདི་གི་ལས་ཀ་བྱེད་པའི་སྐབས་ལ་སྤྱི་འཐུས་ལྷན་ཁང་གི་ད་ཨིན་ཇི་སྐད་མ་སོང་པྲེ་ཤར་འོག་ལ་ལས་ཀ་བྱེད་དགོས་ཀྱི་ཡོད་རེད་བ། རེད་བ། ད་ག་ནང་བཞིན་གྱི་སྤྱི་འཐུས་ནང་ལོགས་ལ་མ་འོངས་པ་སྤྱི་འཐུས་སྐུ་ན་ག་འདྲས་ཡིན་མཁན་ཞིག་སླེབས་ཀྱི་རེད། རེད་བ། སོང་ཙང་འདི་ཡིན་དུས་འདི་འདྲའི་གི་སྐུ་དབང་ཡོད་རེད་དེ་འདིའི་གི་གནས་སྟངས་བབས་པ་ལ་འདི་གས་དེ་མཐའ་མ་མཐའ་མ་འདྲ་བོ་ཅིག་ལ་བབས་དགོས་ཀྱི་གནས་སྟངས་འདྲ་བོ་ཅིག་རེད། ཡིན་ན་འདིའི་སྔོན་ལ་ང་ཚོ་མང་གཙོའི་ཀ་བ་གསུམ་རེད་ཀྱི་བར་ལ་འབྲེལ་ལམ་ཡག་པོ་ཡོད་དགོས། གཅིག་གིས་གཅིག་ལ་གུས་བརྩི་ཡོད་དགོས་དེ་ཞེ་དྲག་གལ་ཆེན་པོ་འདི་འདྲ་ཡོད་པ་ཡིན་ན་འདི་གའི་རིགས་འདི་སྒང་ལ་ད་ཅིག་ཞེ་པོ་ཅིག་གནས་སྟངས་མི་ཤེས་ཤེས་སླེབས་དགོས་ཀྱི་གནས་སྟངས་གལ་ཆགས་ཀྱི་ཡོད་མ་རེད་བ། འདུག་སེ་བྱེད་ཀྱི་ཡིན། ད་ནང་བཞིན་གྱི་ད་སྤྱི་བཏང་དེ་གོང་དུ་གསུངས་སོང་དེ་སྤྱི་འཐུས་མི་ཁ་ཤས་ཀྱིས་ད་ལྟ་དེ་ཡང་ཅིག་བཅའ་ཁྲིམས་སྒང་ལ་འགྱུར་བ་གཏང་དགོས་དེ་གཅིག་པུ་མ་རེད། འདི་སྔོན་ལ་མང་པོ་ཅིག་དཔེ་བཞག་ན་སྤྱི་འཐུས་ཚོགས་གཙོ་ཡིན་ན་ད་ལྟའི་ཆ་ལ་གཉིས་གཉིས་གནས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འདི་སྔོན་ལ་ལས་ཐོག་གི་སྤྱི་འཐུས་ས་གནས་གཞན་ལ་སྤོས་ཡོང་དུས་སྤོས་པའི་སྐབས་ལ་དེ་གི་འགྲོ་གྲོན་སྒང་ལ་ཅིག་གསལ་པོ་མེད་པ་དང་དེ་འདྲའི་གི་ད་སྒྲིག་གཞི་མང་པོ་ཅིག་འགྱུར་བ་གཏང་དགོས་ད་དེ་འདྲ་ཡོད་རེད། ད་འདི་ཚོ་སྒང་ལ་ང་ཚོ་སོ་སོ་འདྲ་བོ་ཅིག་སླེབས་པ་ཡིན་ན་ཏན་ཏན་མུ་མཐུད་ནས་ཤུགས་རྒྱག་གི་ཡིན། ད་ག་ནང་བཞིན་གྱི་ད་ལྟའི་གི་གནས་སྟངས་འདྲ་བོ་ཅིག་མ་ཆགས་ཡའི་ཆེད་དུ་མ་འོངས་པ་ལ་དངོས་གནས་ང་རང་ཚོའི་གི་ད་ལྟ་གི་མང་གཙོའི་ཀ་བ་གསུམ་གྱི་བར་ལ་ཅིག་འབྲེལ་ལམ་འདི་གའི་ཡར་རྒྱས་གཏང་ཐུབ་ཡས་དང་ད་ག་ནང་བཞིན་གྱི་སོ་སོ་ངོས་ནས་གུས་བརྩི་ཞུ་གི་ཡིན་ཞེས་ཞུ་ཡས་འདུག་ཟེར་ནས་ལགས། ཨ་མི་རི་ཀ་དེ་སྤྱིར་བཏང་ནས་ད་རྒྱ་བལ་འབྲུག་གསུམ་དང་མ་འདྲ་བ་ད་ཆོལ་ཁ་དང་ཆོས་བརྒྱུད་ཀྱི་རྩིས་གཞི་དེ་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཨ་མི་རི་ཀ་དེ་ད་ཆོལ་ཁ་གསུམ་གྱི་སྤྱི་འཐུས་རེད་ཞུས་པ་ཡིན་ན་མི་འགྲིག་ཡ་བཟོ་འདྲ་ཅིག་མེད་པའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་གི་ཆ་ནས་ད་རྣམ་པ་ཚོ་ད་ལྟ་དེ་ཡ་ཕེབས་མཁན་གྱི་འོས་མི་རྣམ་པ་མང་ཆེ་བ་ཅིག་ལས་འགུལ་བ་རྐྱང་རྐྱང་རེད། ཨ་ནི་ལྷག་པར་དུ་གཞོན་ནུ་ལྷན་ཚོགས་རེད། ད་ག་ནང་བཞིན་བོད་པའི་ད་ ཅིག་སྤྱི་མཐུན་ཚོགས་པ་ནང་དུ་ཐུགས་འགན་བཞེས་མྱོང་མཁན་རྐྱང་རྐྱང་རེད་ཤག་ག་དུས་ཡིན་ན་རྣམ་པ་ཚོ་ཏན་ཏན་ཐུགས་སྣང་གནང་མཁན་རྐྱང་རྐྱང་ཅིག་ཡིན་དུས་ཙམ་པ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་འདིའི་ཐོག་ལ་དཔེར་ན་ད་གིན་གོང་དུ་བསྟན་འཛིན་འཇིགས་མེད་ལགས་ཀྱིས་ལྷང་ཙམ་ཅིག་བཀའ་གནང་བསམ་གི། གྲུབ་ཆའི་ཐོག་ལ་བཀའ་གནང་བ་ཡིན་ན། ད་ད་ལྟ་ཨ་མི་རི་ཀ་དང་ཡུ་རོབ་ནང་བཞུགས་མཁན་མང་པོ་ཅིག་གིས་ང་ཚོ་ལ་ཨ་ནི་འོས་མི་གཅིག་ལ་འོས་གཅིག་ཟེར་ཡ་དེ་ཐོབ་ཐང་འདྲ་མཉམ་དེ་མི་འདུག་ཟེར་ཡ་གི་དེ་འདྲ་གསུང་གི་ཡོད་རེད། རྣམ་པ་ཚོ་ཨ་མི་རི་ཀའི་སྤྱི་འཐུས་ཀྱི་ད་སྐུ་ཚབ་ཆགས་ཀྱི་ཡོད་རེད། ཨ་མི་རི་ཀའི་ནང་གི་ད་བོད་མི་ཚོས་ཀྱི་གསུང་དེ་རྣམ་པ་ཚོས་ཀྱི་སྐྱོན་དགོས་ཡ་ཅིག་ཆགས་ཀྱི་ཡོད་དུས། གྲུབ་ཆ་འདི་མ་འོངས་པ་གཅིག་གྱུར་ཡོང་ཡ་ཐོག་ལ་རྣམ་པ་ཚོས་ཀྱི་དགོངས་པ་ག་རེ་བཞེས་ཀྱི་ཡོད་ན། ཨ་ནི་ཁག་ཅིག་གིས་ད་ལྟ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་འདུག་མི་འདུག་གསུང་མཁན་ཡོད་རེད། དེ་འདྲ་དགོས་ཀྱི་ཡོད་ན་མེད་ན། དགོས་ཀྱི་ཡོད་པ་ཡིན་ན་ཇོ་ནང་དང་ཡང་ཁག་ཅིག་གིས་ད་ཁ་ཆེ་དང་དེ་འདྲའི་མང་པོ་ཞིག་གསུང་གི་ཡོད་རེད། དེ་གས་ཚང་མ་ལ་གཅིག་གྱུར་དགོས་ཀྱི་རེད་པས། ག་འདྲ་ཞིག་གཟིགས་ཀྱི་ཡོད་ན། ངག་དབང་མཐར་ཕྱིན་ལགས་འདི་ཐོག་ལ་བཀའ་གནང་རོགས་གནང་། ལའོ་ལའོ། ད་ད་གིན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ད་ལྟ་དྲི་བ་བཏང་བ་ནང་བཞིན་གྱི་ཨ་རིའི་གི་གྲོས་ཚོགས་ཀྱི་འཐུས་མི་གདམ་སྟངས་འདི་ཁག་གཉིས་ཅིག་ཆགས་བསྡད་ཡོད་རེད། སེ་ནེ་ཊི་ཡིན་ན་ཁོ་མི་མང་ཉུང་ལ་མ་ལྟོས་པ་མངའ་སྡེ་རེ་རེ་ནས་མི་གཉིས་གདམ་ཡས་དང་། ཨ་ནི་ད་གྲོས་ཚོགས་འོག་མའི་གི་འཐུས་མི་ཡིན་ན་ཕལ་ཆེར་ངས་ད་ལྟ་མི་འབོར་འབུམ་6་གཡས་གཡོན་འདི་བ་གཅིག་ལ་ཨ་ནི་ས་གནས་འཐུས་མི་གྲོས་ཚོགས་འོག་མའི་འཐུས་མི་རེ་རེ་འདུག་ཅིག་ཐོབ་ཀྱི་ཡོད་བསམ་སོང་། ད་ངས་ཕལ་ཆེར་རྩིས་ཤིག་བཏོན་པ་ཡིན་ན་ཕལ་ཆེར་འབུམ་ལྔ་དང་སྟོང་ཕྲག་60་གཡས་གཡོན་འདི་བ་ཅིག་ཡིན་བསམ་སོང་། ད་རེད་བ། ངས་ད་འདུག་ཅིག་ཡིན་བསམ་སོང་། འདུག་ཅིག་གདམ་དགོས་རེད་སོང་ཙང་གྲོས་ཚོགས་གོང་མ་དང་འོག་མ་གཉིས་གདམ་སྟངས་འདི་ལོགས་ཀ་ལོགས་ཀ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་གནས་ཁ་ཤས་ཝར་མོན་ལ་མི་ཉུང་ཉུང་ཞེ་པོ་ཡོད་པ་ཡིན་ན་ནིའུ་ཡོག་འདྲ་བོ་ཅིག་ཡིན་ན་ད་མི་མང་པོ་ཞེ་པོ་ཡོད་རེད་དེ། ཨ་ནི་གྲོས་ཚོགས་གོང་མའི་འཐུས་མི་ཕ་གི་ལ་གཉིས་དེ་ལ་གཉིས་མི་འབོར་ལ་མ་ལྟོས་པ་མངའ་སྡེ་མངའ་སྡེ་ལ་བྱས་བྱས་ཡོད་རེད་བ། གདམ་སྟངས་འདི་ལོགས་ཀ་ཡོད། ད་ག་ནང་བཞིན་ང་ཚོ་བོད་མིའི་སྒྲིག་འཛུགས་ཁ་ཅིག་འདི་ང་རང་ཚོའི་གི་གཞུང་འདི་འཛིན་སྐྱོང་གཅིག་པུ་གི་གཞུང་མ་རེད་དེ། གཅིག་གི་གཞུང་སོང་ཙང་དེའི་ནང་ལོགས་ལ་རྩ་བའི་ལུང་པ་གཞན་པ་ཚོ་ལ་གཅིག་སྒྲིལ་དགོས་ཀྱི་ཡོད་རེད་དེ། ང་ཚོ་ལ་གཅིག་སྒྲིལ་དགོས་ཡོད་དེ་ཞེ་དྲག་གི་གལ་ཆེན་པོ་རེད། ང་ཚོ་བོད་ནང་ལོགས་ལ་འདས་པའི་ལོ་རྒྱུས་ལ་བལྟས་བྱས་རེད་བ། འདས་པའི་གི་དཀའ་ངལ་ལ་བལྟས་བྱས་ང་ཚོ་བཙན་བྱོལ་ནང་སླེབས་ཚར་བའི་རྗེས་ལ་ང་རང་ཚོ་གི་ཡང་གཅིག་སྒྲིལ་གྱི་གནས་ཐུབ་ཡས་ཀྱི་གོ་སྐབས་ཅིག་ང་རང་ཚོ་ལ་ཐོབ་བསྡད་ཡོད་རེད། སོང་ཙང་སྐབས་དེ་དུས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་མི་རབས་རྒན་པ་ཚོས་ཀྱི་ང་རང་ཚོ་ད་ཅིག་སྤྱི་འཐུས་ཡོང་ས་དེ་ཕྱོགས་འགལ་ཚོགས་པ་བཟོས་པ་ཡིན་ན། འདི་ལ་ད་ག་ལབ་དགོས་རེད། ལྡོག་ཕྱོགས་ཀྱི་ཚོགས་པ་ཡོང་གི་ཡོད་པ་དང་། ང་ཚོ་དབྱིན་ཇི་སྐད་ཞུས་པ་ན་opposition party ཡོང་གི་ཡོད་པ་དང་། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་ཆ་ནས་ང་རང་ཚོ་ལོ་རྒྱུས་ནང་ལོགས་ལ་བོད་ནང་ལ་སྔོན་མ་ཡི་གི་ད་དཀའ་ངལ་དང་རྙོག་དྲ་མང་པོ་ཅིག་ཡོད་པ་སོང་ཙང་ཆོས་བརྒྱུད་འདི་གའི་ནས་སྐུ་ཚབ་སླེབས་པ་ཡིན་ན་ང་རང་ཚོ་གཅིག་སྒྲིལ་ལ་ཕན་གྱི་ཡོད་པ་སོང་ཙང་འདིའི་དགོངས་པ་བཞེས་བྱས་སྐབས་དེ་དུས་ནས་འདུག་བྱས་བྱས་ཆོས་ལུགས་དང་ཆོས་བརྒྱུད་ནས་སྤྱི་འཐུས་ཡོང་ཡས་དེ་ཆགས་བསྡད་ཡོད་རེད། སོང་ཙང་ང་ཚོའི་གི་གནས་སྟངས་དང་ཨ་རི་གི་གནས་སྟངས་དེ་ཁྱད་པར་ཆགས་བསྡད་ཡོད་རེད། སོང་ཙང་ང་རང་ཚོ་དེ་དགོངས་པ་ཆེ་བཞེས་ཀྱི་ཐོག་དེ་གོང་དུ་ཞུས་པ་སྐྱབས་མགོན་རིན་པོ་ཆེ་གཙོས་པའི་མི་རབས་རྒན་པ་ཚོས་ཀྱི་སྐབས་དེ་དུས་ནས་ཆོས་ལུགས་དང་ཨ་ནི་ཆོལ་ཁ་གི་སྐུ་ཚབ་དེ་ཡོང་དགོས་རེད། ད་ད་ལྟའི་གི་ཆ་ལ་ངེད་ཀྱིས་ད་ལྟ་དེ་དྲི་བ་བཏང་བ་གཞིར་བཟུང་གི་ཆོས་བརྒྱུད་ཀྱི་སྐུ་ཚབ་དེ་དགོས་མ་རེད་ཞུ་ཡས་དེ་ངའི་བསམ་པ་ལ་སོ་སོ་སོ་གི་དགའ་མིན་དགའ་མདོག་ཅིག་རེད་བསམ་འདུག་རིགས་གཅིག་གིས་ཆོས་བརྒྱུད་སྐུ་ཚབ་དགོས་ཡོད་མ་རེད་ཞུ་གི་ཡོད་རེད། རིགས་གཅིག་གིས་ཆོལ་ཁའི་སྐུ་ཚབ་དགོས་ཡོད་མ་རེད་ཞུ་གི་ཡོད་རེད་བ། ད་ཡིན་པ་ཡིན་ན་སང་ཉིན་ཆོས་བརྒྱུད་སྐུ་ཚབ་མེད་པ་ཡིན་ན་གནས་སྟངས་ག་འདྲས་ཆགས་ཀྱི་རེད་བ། སྐབས་དེ་དུས་ཀྱི་དཀའ་ངལ་ཞིག་བྱུང་བ་ཡིན་ན་དཀའ་ངལ་དེ་ག་འདྲས་སེལ་ཐུབ་ཀྱི་རེད། འགན་དེ་སུས་འཁྱེར་ཐུབ་ཀྱི་རེད་བ། ད་ག་ནང་བཞིན་གྱི་འདི་ང་རང་ཚོ་ཡང་འདས་པའི་ལོ་རྒྱུས་ནང་ལ་བོད་ཀྱི་ལོ་རྒྱུས་ནང་ལ་ཡོད་པ་གསལ་པོ་རེད། ཚང་མས་མཁྱེན་དགོས་རེད། ད་ག་ནང་བཞིན་གྱི་ཆོལ་ཁ་ལ་ད་ག་རང་ཆགས་བསྡད་ཡོད་རེད། ཆོལ་ཁ་ནང་ལ་ང་རང་ཚོའི་གི་ཆོལ་ཁ་ག་ནས་མི་མང་ང་ཡོད་རེད་བ། ཆོལ་ཁ་ག་བ་ནས་བཙན་བྱོལ་ལ་མི་མང་ང་འབྱོར་བསྡད་ཡོད་རེད། འདི་ཡིན་པ་སོང་ཙང་ཡང་དེ་གའི་གི་སྐུ་ཚབ་དེ་ཏག་ཏག་མེད་པ་ཡིན་ན་སང་ཉིན་ང་རང་ཚོ་གི་ཡང་དཀའ་ངལ་གཞན་པ་ཞིག་ཡོང་སྲིད་ཀྱི་རེད། འདི་ཚང་མ་དགོངས་པ་བཞེས་བྱས་ཆོལ་ཁ་དང་ཆོས་ལུགས་ཀྱི་སྤྱི་འཐུས་འདི་སྐབས་དེ་དུས་བཟོས་ཡོད་རེད་ལ། སོ་སོ་ངོས་ནས་འདྲ་བོ་ཅིག་ཡིན་པ་ནི་སྤྱིར་བཏང་ང་རང་ངོས་ནས་political science དང་དེ་གའི་ལྟ་མྱོང་སྦྱང་མྱོང་རེད་བ། ཡིན་ནའི་ང་རང་ཚོ་བཙན་བྱོལ་གྱི་གནས་སྟངས་རྒྱལ་ཁབ་ཀྱི་གནས་སྟངས་དེ་དམིགས་བསལ་ཞིག་ཡིན་དུས་ཀ་ནི་སྐུ་ཚབ་དེ་གའི་དགོས་ཡས་དེ་ཞེ་དྲག་གལ་ཆེན་པོ་རེད། ད་ཡིན་ནའི་ཡོད་པ་དེ་གའི་གི་གང་ལྟར་ཆོལ་ཁ་གི་ཡིན་ན་རེད། ཆོས་བརྒྱུད་ཀྱི་ཡིན་ན་རེད། དེ་གའི་གི་སྐུ་ཚབ་དེ་གའི་གི་ཀུན་སློང་དེ་ཡག་པོ་ཞེ་པོ་ཅིག་དགོས་ཡས་གལ་ཆེན་པོ་རེད། ཀུན་སློང་མེད་པ་ཡིན་ན་ད་ང་ཚོ་བྱང་ཨ་རིའི་ནང་ལོགས་ལ་དེ་ཆོལ་ཁ་ཡོད་མ་རེད། ཆོས་ལུགས་ཡོད་མ་རེད་དེ། ཡིན་ནའི་ད་དེ་ལ་ང་རང་ཚོ་ཅིག་དེ་ལ་ཡང་groupism འདྲ་བོ་ཞིག་དང་ང་རང་ཚོ་གི་སོ་སོ་སོ་གི་ཕྱོགས་གཏོགས་འདྲ་བོ་ཞིག་དང་དེ་འདྲ་བཟོས་པ་ཡིན་ན་ནི་ཁྱད་པར་ཞིག་གང་ཡང་མི་འདུག་བ། ད་ཕ་གི་ལ་འགྲིག་གི་མི་འདུག་ལབ་ག་ཅིག་ང་རང་ཚོ་དེ་ལ་ཡང་ཅིག་རུ་ཁག་རུ་ཁག་འདྲ་བོ་ཞིག་བཟོས་བྱས་ད་ཁ་ལ་group དང་དེ་འདྲ་བཟོས་པ་ཡིན་ན་ཨ་ནི་ཁྱད་པར་ཞིག་གང་ཡང་མི་འདུག་བ། ད་ག་ནང་བཞིན་ཡོ་རོབ་རེད། ད་ག་ནང་བཞིན་ཨོ་སི་ཀྲི་ལི་ཡ་རེད་བ། ཆོལ་ཁའི་གི་བར་དུ་ལ་ཡ་དབྱེ་བ་འདུག་གསུང་གི་ཡོད་རེད་པས་ལགས། ལའོ་ལའོ། འདི་ཡིན་འདི་ག་ནི་ག་ལབ་དགོས་རེད། ད་གང་ལྟར་ད་ལྟ་ཡོད་བཞིན་པ་འདི་མུ་མཐུད་ནས་དགོས་ཡས་དང་ད་ག་ནང་བཞིན་གྱི་ཡོད་པ་འདི་གའི་གི་སྤྱི་འཐུས་འདི་གའི་གི་ཀུན་སློང་དང་བསམ་བློ་འདི་ཡག་པོ་འཁྱེར་དགོས་འདི་ཞེ་དྲག་གལ་ཆེ་པོ་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་བསྟན་འཛིན་འཇིགས་མེད་ལགས་གསུང་རོགས་གནང་། ལའོ་བཀྲ་ཤིས་ལགས། ད་འདི་ སོ་སོ་རང་ཉིད་འདྲ་བོ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ནས་ད་འཚར་ལོངས་ཅིག་བྱེད་བཞག་གི་ཡོད་ཀྱི་ད་གང་ཟག་ཅིག་ཆགས་ཀྱི་ཡོད་རེད། ང་ཚོ་དུས་རྟག་ཏུ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་བྱས་ང་ཚོ་བོད་དོན་འཐབ་རྩོད་རྩོད་ཀྱི་ཡིན་ཟེར་བྱས་ང་ཚོ་དེ་འདྲའི་ཞུས་བསྡད་ཀྱི་ཡོད་རེད་བ། འདི་གཅིག་རེད། དེ་བྱེད་དུས་ཙམ་པ་ལ་ཡ་དེ་སྔ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བསམ་ཚུལ་དེ་ཐབས་ཅིག་མིང་པོ་གཞིར་བཟུང་གི་ཐོག་ནས་ཨ་ནི་ཅིག་སྤྱི་འཐུས་བདམས་ན་ཡག་པོ་འདུག་ཟེར་བྱས་དེ་འདྲའི་ཅིག་དགོངས་གཞི་ཅིག་ཡོད་རེད། ང་ཚོའི་སྐབས་ལ་ཡིན་པས་ནས་དོན་ཚན་དགུ་ཨ་ནི་འདི་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་འོས་བསྡུ་ལྷན་ཁང་ལ་ཡ་བསམ་ཚུལ་ཕུལ་ཡོད་རེད། འདི་ནང་ལོགས་ནས་གཅིག་དེ་ད་མིང་པོ་གཞིར་བཟུང་ཅིག་ག་རེ་ཟེར་དགོས་རེད། ང་ཚོ་འོས་འདེམས་བྱེད་དགོས་འདུག་ལབ་ཡ་དེ་གཅིག་རེད། ད་འདི་ང་ཚོ་ཞུ་དགོས་དོན་གཙོ་བོ་དེ་ད་ད་ལྟའི་ཆ་ལ་ཡ་ད་སྤྱི་འཐུས་ཀྱི་ད་ལྷན་ཚོགས་ནང་ལ་ཡ་ད་ང་ཚོ་དཀའ་ངལ་གཅིག་ང་ཚོ་མཐོང་བསྡད་ཀྱི་ཡོད་རེད་བ། དེ་རིང་ཡིན་པ་སོང་ཙང་ད་དཀའ་ངལ་སེལ་ཡ་ལ་ཡ་ད་ང་ཚོ་ཐབས་ལམ་གཅིག་འཚོལ་དགོས་ཡོད་རེད། ཐབས་ལམ་དེ་ཨ་ནི་ང་ཚོ་ཞུ་དགོས་ཀྱི་ཡོད་རེད་བ། སོང་ཙང་ད་བྱང་ཨ་རི་འདྲ་བོ་ཡིན་ན་རེད། ད་ག་ནང་བཞིན་ཡུ་རོབ་རེད། ཨོ་སི་ཀྲེ་ལི་ཡ་ལ་ང་ཚོ་མིང་པོ་གཞིར་བཟུང་བླུག་གི་ཡོད་རེད་བ། གནད་དོན་འདི་གཅིག་རེད། གཉིས་པ་དེ་ནས་ད་ད་ལྟ་ང་ཚོ་གི་ད་ཅིག་སྤྱི་ཡོངས་ཀྱི་བཙན་བྱོལ་གྱི་ མིང་པོ་གཞིར་བཟུང་ད་ལྟ་ཏག་ཏག་འགྲོ་གི་ཡོད་རེད་པས་ལགས། ལགས་འོང་། ད་ང་ཚོ་ད་བཅའ་ཁྲིམས་ཀྱི་གཞིར་བཟུང་རེད། འོས་བསྡུ་སྒྲིག་གཞི་གཞིར་བཟུང་གཉིས་དང་གཅིག་ཡོད་རེད་བ་ལོ། ད་གཅིག་དང་འདི་ལ་ཡང་མི་ནས་འགྱུར་བ་ཏིས་བཏང་དགོས་ཡོད་ཟེར་ཏེ་བཏང་དགོས་རེད་ཟེར་འདྲ་ཅིག་དྲན་བསྡད་ཡོད། ད་ད་ལྟའི་ཆ་ལ་ངས་ཞུ་ཡ་དེ་ག་རེ་རེད་ཟེར་ཞུ་ན། ད་ང་ཚོ་ལོ་50་ནང་ལ་ཡ་ད་ནུབ་ཕྱོགས་ལ་ཡ་ག་རེ་ཟེར་དགོས་རེད། ད་བོད་པའི་གི་མི་འབོར་མང་རུ་དང་ཨ་ནི་རྒྱ་བལ་འབྲུག་གསུམ་ནང་ལ་ཉུང་རུ་ཡོང་བའི་གི་ད་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འདི་ཞུ་དུས་ཙམ་པ་ལ་ཡ་ད་ལྟའི་ཆ་ལ་ཨ་ནི་སྤྱི་འཐུས་ཅིག་ནུབ་ཕྱོགས་ནས་སྤྱི་འཐུས་ལྔ་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་བལ་འབྲུག་གསུམ་ནས་སྤྱི་འཐུས་40་རེད་བ། སོང་ཙང་འདི་ཡང་ཁོ་ག་འདྲས་ཅིག་ཡིན་ན་ཟེར་ཅིག་དེ་འདྲས་ཀྱི་ཡང་ཅིག་དྲི་བ་ཅིག་ཡོང་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲས་ཀྱི་ཐོག་ནས་ང་ཚོ་ཡར་རྒྱས་གཏང་དགོས་ཡ་དང་བགྲོ་གླེང་སྦྱང་བཤད་བྱེད་དགོས་ཡ་ཡིན་འདྲས་ཅིག་མང་པོ་ཅིག་མཐོང་བསྡད་ཀྱི་འདུག་ཨ་ནི་ང་ཚོའི་ངོས་ནས་ད་ཅིག་ད་ལྟའི་ཆ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་ད་ཅིག་ག་རེ་མཚོན་རྟགས་ཅིག་རེད་ཟེར་ཅིག་ང་ཚོ་དེ་འདྲས་ཅིག་ཞུ་བསྡད་ཀྱི་ཡོད་རེད། སིམ་བོ་ལིག་ཅིག་རེད་ཟེར་ཅིག་དེ་འདྲས་ཅིག་ཞུ་གི་གསུང་གི་འདུག་སོང་ཙང་དེ་འདྲས་ཅིག་ཡིན་པ་ཡིན་ནའི་ཐབས་ལམ་གཉིས་པ་དེ་ག་རེ་ཡོད་རེད་ཟེར་ཅིག་ཞུས་ན། ཁོ་མིང་འབོར་གཞིར་བཟུང་ཅིག་བདམས་ཡས་དང་ཨ་ནི་མིང་འབོར་ནང་ལོགས་ནས་ཡང་ང་ཚོ་ཆོལ་ཁ་གསུམ་གྱི་འཐུས་མི་ཅིག་སླེབས་དགོས་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་ཆ་ནས་ཡང་ང་ཚོ་ཐབས་ལམ་གཉིས་པ་དེ་འདྲས་ཅིག་ཡོད་རེད། གསུམ་པ་དེ་ཡང་ང་ཚོ་གྲོས་ཚོགས་གོང་མ་དང་འོག་མ་ཟེར་ཅིག་ཡང་ང་ཚོ་རྒྱ་གར་ལ་ཡ་དཔེ་བཞག་བྱས་ད། ལོག་ས་བྷ་དང་རཱ་ཇྱ་ས་བྷ་གི་དཔེ་མཚོན་ཅིག་ཡོད་རེད། རཱ་ཇྱ་ས་བྷའི་ནང་ལ་ཡང་ང་ཚོ་མཚོན་རྟགས་ཀྱི་ཆེད་དུ་ད་ང་ཚོ་ཆོལ་ཁ་དང་ཆོས་ལུགས་ཀྱི་ད་སྤྱི་འཐུས་ཅིག་ཚོ་ཡང་ཕེབས་ཡ་ད་ཨ་ནི་གྲོས་ཚོགས་གོང་མ་ལ་ཡ་ཨ་ནི་ཅིག་འོག་མ་ལ་ཡ་ཨ་ནི་ང་ཚོ་ཅིག་མིང་འབོར་གཞིར་བཟུང་ཡང་ཅིག་ད་མེད་ད་འདི་འདྲའི་གི་ཐབས་ལམ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་རེད་བ། སོང་ཙང་ང་ཚོ་ངོས་ནས་བགྲོ་གླེང་གྲོས་བསྡུར་སྦྱང་བཤད་ཡག་པོ་བྱས་བྱས་རེད་བ། ཨ་ནི་ཐབས་ལམ་ཡག་ཤོས་ག་རེ་རེད་ཤག་ང་ཚོ་གོང་དུ་ཞུས་པ་ནང་བཞིན་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་རྩོད་མཁན་ཅིག་ཡིན་པའི་ཆ་ནས་ང་ཚོ་ཆིག་སྒྲིལ་ལ་ཡ་དོ་ཕོག་མ་འགྲོ་ཡ་གི་ང་ཚོ་ལམ་ཁ་ཅིག་བསྐྲུན་དགོས་ཀྱི་ཡོད་རེད་བ། སོང་ཙང་འདི་འདྲའི་གི་ཐོག་ནས་ང་ཚོ་འབད་བརྩོན་ཅིག་བྱེད་དགོས་རེད་ཟེར་ཏེ་ངས་ཡིན་ཙང་འདྲ་བོ་ཅིག་དྲན་བསྡད་ཡོད་ཞེས་ཞུ་ཡ་ཡིན་ལགས། ལགས་ལགས་སེ། དེ་ནས་ད་ལྟ་ཚེ་བརྟན་ཕུན་ཚོགས་ལགས་འདིའི་ཐོག་ལ་ཡང་དགོངས་ཚུལ་ག་རེ་ཡོད་ན། ཨ་ནི་དགེ་དང་སྐྱོན་མང་པོ་ཡོད་རེད། དེ་ཡིན་ནའི་ད་གྲུབ་ཆ་དང་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་དགོས་དགོས་འདུག་མི་འདུག་གསུང་ཡ་དེའི་ཐོག་ལ་ཡང་དགོངས་ཚུལ་ག་རེ་ཡོད་ན། ལགས་སོ། བཀྲ་ཤིས་ལགས། ད་ད་ལྟ་ང་ཚོའི་གི་ད་ལྟ་བཙན་བྱོལ་ནང་ལོགས་ཀྱི་བོད་པའི་གི་སྒྲིག་འཛུགས་འདི་རྩ་བའི་ཆ་ནས་ང་ཚོ་ཕྱིའི་རྒྱལ་ཁབ་ཀྱི་ད་ལྟ་ཡར་ཐོན་ཅན་དང་རྒྱལ་ཁབ་རང་བཙན་ཡོད་བསྡད་རྒྱུ་གི་ཆབ་སྲིད་ཀྱི་འགྲོ་སྟངས་རེད། ལུང་པའི་གི་ཅིག་ག་རེ་ཞུ་དགོས་རེད། རྒྱལ་ཁབ་ཀྱི་སྒྲོམ་གཞི་རེད། དེ་འདྲ་ལ་དཔེ་ལྟ་དགོས་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ང་ཚོ་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་དམངས་གཙོ་ཀ་བ་གསུམ་ཡོད་པའི་ཐོག་ནས། ཨ་ནི་གྲོས་ཚོགས་འདི་ཡིན་པ་ཡིན་ནའི་གྲོས་ཚོགས་ཀྱི་ནང་ལོགས་ཀྱི་གྲུབ་ཆ་འདི་ཆོལ་ཁ་གསུམ་གྱི་སྐུ་ཚབ་མཚོན་ཐུབ་ཡ། ད་ག་ནང་བཞིན་ཆོས་བརྒྱུད་རིས་མེད་ཚང་མ་ལོག་གི་སྐུ་ཚབ། དེ་ཡས་ཅིག་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་མཚོན་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་མ་འོངས་པའི་གི་བོད་པའི་གི་འཐབ་རྩོད་ཀྱི་ཆེད་དུ་ཨ་ནི་སྐྱ་སེར་གཉིས་ཆ་གི་འགན་བཞེས་དགོས་ཡས་ཅིག་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་གྲུབ་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི། དེ་འདྲ་ཡིན་དུས་ད་ད་ལྟ་ཅིག་རྒྱལ་ཁབ་གཞན་དང་མ་འདྲ་བའི་གི་ང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཅིག་ཡོད་རེད། དེ་ད་ངས་གོང་དུ་ཞུས་པ་ནང་བཞིན་བྱས་གནད་དོན་གཅིག་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་ཅིག་འོས་ཀྱི་ཐོབ་ཐང་འདྲ་མཉམ་འདི་དངོས་གནས་ཁྱད་པར་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་བསམ་གྱི། ད་ལྟའི་ཆ་ལ་ཅིག་རྒྱ་བལ་འབྲུག་གསུམ་ནང་ལ་ཡོད་མཁན་དེ་ཚོའི་གི་མི་རེ་རེ་གི་སྤྱི་འཐུས་10་10་བདམས་ཆོག་གི་རེད། ཡང་གྲྭ་བཙུན་ཁག་གི་དཔེ་12-12་བདམས་ཆོག་གི་རེད། ཨ་རིའི་ནང་ལ་ཡིན་པ་ཡིན་ན་ང་ཚོ་གཉིས་རེད། ད་ག་ནང་བཞིན་ཡུ་རོབ་ནང་ལ་གཉིས་བྱས། ཡང་ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་ནང་ལོགས་ལ་སྤྱི་འཐུས་གཅིག་ཙམ་ཞིག་མ་གཞི་བདམས་ཆོག་གི་མི་འདུག་བ། དེ་འདྲ་ཡིན་དུས་ཆ་སྙོམས་ཀྱི་ཆ་ནས་ད་འོས་ཀྱི་བླུག་ཡས་ཀྱི་ཐོབ་ཐང་གི་ཐོག་ནས་ད་ཁོ་ཆ་སྙོམས་ཡག་པོ་ཅིག་མེད་བསྡད་པ་ཅིག་བར་ཁྱད་ཧ་ལས་པའི་ཁྱད་པར་ཆེན་པོ་ཡོད་བསྡད་པ་ཅིག་གནས་སྟངས་ཅིག་རང་བཞིན་ཆགས་བསྡད་ཀྱི་འདུག་དེ་ཚོ་ཡིན་པ་ཡིན་ན་མ་འོངས་པ་ལ་ཏན་ཏན་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་དང་གྲོས་བསྡུར་མཐིལ་ཕྱིན་པ་ཅིག་གནང་བྱས་དེ་ཚོའི་གི་ཐོག་ལ་འགྱུར་བ་གནང་དགོས་ཡ། མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཨ་རིའི་ནང་ལོགས་ཡིན་པ་ཡིན་ནའི་ད་ལྟ་མི་འབོར་ལ་དཔག་པའི་གི་ད་ཨ་རིའི་ནང་ལོགས་ལ་ཕལ་ཆེར་ བརྒྱ་ཆ་ཕལ་ཆེར་30་ཙམ་ཅིག་40་ཙམ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་མ་འོངས་པ་ལ་ཏན་ཏན་ཅིག་ཨ་རི་དང་ཁེ་ན་ཌ་གཙོས་པའི་གི་ད་གང་ལྟར་བྱང་ཨ་རི་གི་སྤྱི་འཐུས་ཀྱི་གྲངས་འབོར་ཡིན་པ་ཡིན་ན་ཏན་ཏན་ཡང་སྤར་ཆ་གནང་དགོས་ཡ་ཅིག་ཏན་ཏན་ཆགས་ཀྱི་འདུག་ད་ལྟའི་གི་ཅིག་གྲངས་འབོར་འདི་ཅིག་ལོ་ཕལ་ཆེར་20་ཙམ་གྱི་གོང་ནས་གཏན་འབེབས་གནང་བཞག་རྒྱུ་ཅིག་དེའི་གི་བར་ལ་ད་བོད་པ་མང་པོ་ཞེ་པོ་ཅིག་ཚུར་ཨ་རི་དང་ཁེ་ན་ཌ་ནང་ལོགས་གནས་སྤོས་གནང་ཡོད་རེད། དེའི་གི་གནས་སྟངས་ལ་གཞིགས་པའི་གི་ཐོག་ནས་གྲངས་ཚད་ཡང་སྤར་ཆ་གནང་དགོས་ཡ་ཧ་ལམ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ལྷག་དོན་དུ་བྱང་ཨ་རི་བྱེད་དུས་ད་ང་ཚོ་དེའི་གི་ནང་ལོགས་ལ་ཁེ་ན་ཌ་དེ་ཚུད་བསྡད་ཡོད་རེད། ཁེ་ན་ཌ་དེ་རྒྱལ་ཁབ་ཁོ་རང་ད་ལོ་ཅིག་ཁག་ཁག་ཆགས་བསྡད་དུས་ཁེ་ན་ཌ་རང་གི་ལ་ཡང་ཅིག་སྤྱི་འཐུས་ཀྱི་ཐོབ་ཁུངས་ཞུ་ན་རེད། ཐོབ་ཐང་ཞུ་ན་རེད། དེ་འདྲ་ཅིག་ཕ་ནས་གནང་དགོས་ཡ་ཅིག་དེ་གལ་ཆེན་པོ་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས། ཆོལ་ཁ་དང་ཆོས་བརྒྱུད་ཀྱི་སྒང་ལ་ཡ་ཨ་ནི་བྱང་ཨ་མི་རི་ཀའི་ནང་ལོགས་ལ་ས་མིག་སྤར་ཆ་གནང་དགོས་འདུག་གསུང་གི་ཡོད་རེད་པ་ལགས། ང་ཚོས་ཀྱི་ད་ལྟ་ཡོད་བསྡད་རྒྱུ་གི་གྲངས་ཀ་ཅིག་ཡོད་རེད་པ། དེ་གི་སྒང་ལ་ཡ་སྤར་ཆ་གནང་དགོས་ཡ་ཞིག་ད་སྤྱི་འཐུས་བྱང་ཨ་རི་གཅིག་པུ་ནས་སྤྱི་འཐུས་གསུམ་ལ་འགྲོ་དགོས་ན་རེད། བཞི་ལ་འགྲོ་དགོས་ན་རེད། ཁེ་ན་ཌ་ནང་ལོགས་ནས་སྤྱི་འཐུས་གཅིག་གནང་བ་ཡིན་ན་དེ་གི་ཐོག་ནས་ད་གང་ལྟར་སྤྱི་འཐུས་ད་ལྟ་ཡོད་བཞིན་པའི་གསུམ་དེ་སྒང་ལ་སྤྱི་འཐུས་བཞི་གནང་བཟོས་གནང་གི་ཡོད་ན་རེད། ལྔ་བཟོས་གནང་གི་ཡོད་རེད། དེ་འདྲ་ཅིག་ཏན་ཏན་སྤར་ཆ་ཞིག་གནང་དགོས་ཀྱི་འདུག་བསམ་གྱི་འདུག་གྲངས་འབོར་ལ་དཔག་པའི་གི་ད་ལྟ་ཆ་སྙོམས་ཏག་ཏག་ཅིག་བསྡད་མེད་པའི་གི་གནས་སྟངས་ཅིག་རེད་ཤག་འོ་དེ་འདྲ་ཅིག་གི་ཐོག་ནས་ཞུས་ན་བསམ་སོང་། ད་དེ་ནས་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་དང་མི་དགོས་ཞུ་བའི་དེ་རྩ་བའི་ཆ་ནས་མི་དང་པོ་ཐོག་མར་ཁོ་རང་ནས་ངས་གོང་དུ་ཞུས་པ་ནང་བཞིན་ང་ཚོའི་གི་གྲོས་ཚོགས་ཀྱི་གྲུབ་ཆ་ཁོ་རང་ཁོ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པ་ཆ་ཚང་ཅིག་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་མི་མང་གི་ད་འགན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་སྤྱི་འཐུས་སྤྱི་པའི་གི་འཐུས་མི་ཆོས་ལུགས་ཀྱི་སྐུ་ཚབ་ཡིན་པ་ཡིན་ནའི་དེ་ཚོ་ཡར་གང་ཟག་ཡར་བཏང་ཡ་དེ་ཚོ་དངོས་གནས་གཟབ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 ་བྱས་ནས་བདམས་གནང་དགོས་ཡ་ཅིག་ད་ཉེ་བའི་ཆར་ལ་ཅིག་བོད་པའི་གི་ཅིག་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཆོས་ལུགས་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་གསུང་ཡ་དེ་ཚོ་མི་མང་ལ་ཏན་ཏན་ཐུགས་ཁག་ཡོད་མ་རེད་བསམ་གྱི་འདུག་གང་ཟག་རེ་ཟུང་གི་བཀའ་མོལ་གནང་སྟངས་དང་གསུང་བབ་དང་དེ་འདྲའི་གི་གནད་དོན་གྱི་ཐོག་ནས་མང་ཚོགས་ནང་ལ་བློ་ཐུགས་ཕམ་བྱུང་བྱས་དེ་འདྲའི་གི་ཐོག་ནས་ཨ་ནི་མང་ཚོགས་ཀྱིས་ད་ཅིག་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་བྱས་བྱས་དགོངས་ཚུལ་ཕེབས་དགོས་ཡ་དེ་གནད་དོན་དེ་འདྲ་ཞིག་སྒང་ཕེབས་ཀྱི་མེད་འགྲོ་བསམ་གྱི་འདུག་དེ་འདྲ་ཡིན་དུས་ཡ་གི་ནང་ལོགས་ལ་ཕེབས་ཚར་བའི་རྗེས་ལ་བོད་མི་མང་སྤྱི་འཐུས་ཀྱི་འཐུས་མི་ཅིག་ཡིན་པའི་གི་ངོ་བོའི་ཐོག་ནས་ཨ་ནི་འགན་བཞེས་བྱས་ཕྱག་ལས་གནང་པ་ཡིན་ན་ང་ཚོའི་གི་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་དཀའ་ངལ་མ་འཕྲད་ཡ་དེ་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་དོན་གྲུབ་ཚེ་རིང་ལགས་བཀའ་གནང་རོགས་གནང་། ལགས། ད་འདི་ང་ཚོ་གྲོས་ཚོགས་ཀྱི་སྒྲོམ་གཞི་འདི་ཐོག་ལ་ང་ཚོ་བཀའ་མོལ་ཞུ་དུས་ད་གནད་འགག་ཆེ་ཤོས་འདི་ང་ཚོ་དགོངས་པ་འཇགས་གནང་དགོས་ཡས་འདི་ང་ཚོ་མི་རིགས་གཞན་དང་མི་འདྲ་བའི་བཙན་བྱོལ་སྤྱི་ཚོགས་ཅིག་འཐབ་རྩོད་ཀྱི་སྤྱི་ཚོགས་ཅིག་ཡིན་པ་ཅིག་ལྷག་པར་དུ་ང་ཚོའི་གི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ལྷན་ཁང་འདི་བོད་ནང་ལ་ཡོད་པའི་གི་བོད་མི་དང་ཨ་ནི་ཕྱི་ལ་ཡོད་པའི་ཚང་མའི་གི་ད་མགྲིན་ཚབ་ཅིག་ངོ་བོ་སྟོན་དགོས་དུས་སྒང་ལ་ཡ་འདི་འདྲའི་གི་རྒྱུ་མཚན་དང་གནད་འགག་ཐོག་ནས་ཅིག་ད་ལྟ་བར་དུ་ང་ཚོ་སྒྲོམ་གཞི་ཡོད་བསྡད་པ་འདི། ད་ལྟ་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས། བཙན་བྱོལ་གྱི་བོད་མི་ཚོའི་གནས་སྟངས། ད་ནང་བཞིན་བོད་པའི་གི་འཐབ་རྩོད་ཀྱི་ཐོག་ལ་ཡ་རྒྱལ་སྤྱིའི་ནང་ལ་ཡ་གནས་ཚད་མཐོ་སླེབས་འདི། སྒྲོམ་གཞི་འདི་དང་ལྷག་པར་དུ་ད་གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་མི་ཐོག་རྒན་པ་ཚོའི་གི་ཐུགས་རྗེ་བཀའ་དྲིན་གྱི་ཐོག་ནས་ངས་བྱུང་བཞག་པ་ཅིག་ལ་ཡ་ངས་འདི་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་ད་སྒྲིག་འཛུགས་འདི་བཙུགས་བྱས་ལོ་མང་པོ་ཅིག་འགྲོ་བསྡད་ཡོད་རེད། གནས་སྟངས་མང་པོ་ཅིག་འགྱུར་བ་ཕྱིན་བསྡད་ཡོད་རེད། འདི་ཡིན་དུས་སྒང་ལ་ཡ་ད་ད་ལྟའི་གི་སྒྲོམ་གཞིའི་ཐོག་ལ་ཡ་དེ་ནས་དྲི་བ་གནང་གི་ཡོད་རེད། ད་འདི་ཏག་ཏག་ཞིག་བསྡད་ཀྱི་འདུག་མི་འདུག་འགྱུར་བ་གཏང་དགོས་འདུག་མི་འདུག་གསུང་ཡས་འདི་ཏན་ཏན་ང་ཚོ་ཅིག་དགོངས་པ་བཞེས་དགོས་ཡས་ཀྱི་དུས་ཚོད་ཅིག་ལ་སླེབས་ཤག་བསམ་གྱི་འདུག་དགོངས་པ་བཞེས་པའི་སྐབས་དེ་ལ་ཡང་ང་ཚོ་གནད་འགག་ཆེ་ཤོས་འདི་ཅིག་དམངས་གཙོའི་གི་ལམ་ལུགས་ཐོག་ནས་ཚང་མ་ལོ་ལ་ཡ་གོ་སྐབས་ཐོབ་ཐང་གཅིག་པ་ཡོད་པ་ཅིག་གང་ཐུབ་ཐུབ་ཅིག་བསྐྲུན་དགོས་ཡས། ལྷག་པར་དུ་བོད་ནང་ཡོད་པའི་གི་བོད་མི་ཚོའི་གི་བསམ་འདུན་རེ་བ་སྒྲུབ་ཐུབ་མཁན། ཨ་ནི་ད་ལྟའི་གི་སྒྲོམ་གཞི་གཞིར་བཟུང་ནང་ལ་ཡིན་པས་ནས་ཅིག་རྩ་བའི་ཡ་གྲོས་ཚོགས་ནང་སླེབས་ཡས་འདི་ད་ཆོལ་ཁ་དང་ཆོས་ལུགས་ད་ག་ནང་བཞིན་ཅིག་ད་ང་ཚོ་ནུབ་ཕྱོགས་ཡོད་པའི་གི་སྤྱི་འཐུས་འཐུས་མི་སླེབས་ཡོང་གི་ཡོད་རེད། དེ་ཡིན་ནའི་གྲོས་ཚོགས་ནང་སླེབས་ཚར་དུས་སྒང་ལ་ཡ་དེ་བོད་མི་མང་གི་སྤྱི་འཐུས་ཅིག་ཡིན་པའི་གི་ངོ་བོ་ཐོག་ནས་ཅིག་བོད་རྒྱལ་ཁབ་དང་མི་རིགས་དང་བསྟན་པ་ཆབ་སྲིད་ཆེད་དུ་ལ་ཡ་ ནམ་ཞག་རྒྱུན་དུ་ནས་དགོངས་པ་བཞེས་བྱས། བཀའ་མོལ་ཅིག་གནང་བ་ཡིན་ནའི་འདྲ། གྲོས་འཆར་ཅིག་བཏོན་གནང་བ་ཡིན་ནའི་འདྲ། འདི་གས་འདི་འགན་འཁྱེར་བའི་ཐོག་ནས་གནང་དགོས་ཡས་འདི་དཔེ་མ་སྲིད་གནད་འགག་ཆེན་པོ་རེད་བསམ་གི། ལྷག་པར་དུ་སྤྱི་འཐུས་ཅིག་ཡིན་པའི་ཆ་ནས། སོ་སོའི་གི་ཕ་གིའི་མི་མང་གི་བསམ་ཚུལ་བསྡུ་རུབ་བྱས་རྗེས་ཨ་ནི་སྤྱི་འཐུས་ལྷན་ཁང་གྲོས་ཚོགས་ནང་ལ་བསྣམས་ཕེབས་དགོས་ཡས་འདི་ངས་འགན་ཆེན་པོ་ཞིག་རེད་བསམ་གི་འདུག་འདི་གནང་དགོས་ཀྱི་རེད་བསམ་གི་འདུག་ཡིན་ནའི་ད་ལྟ་འཛམ་གླིང་ང་ཚོ་ཐུགས་བརྟན་ཡིན་དུས་ག་ལ་ཡ་ཅིག་དགོངས་འཆར་ཁ་ཤས་དེ་མང་ཚོགས་ནང་ལ་ཡ་འདི་འདྲའི་གི་ལབ་ལོང་དང་གནས་ཚུལ་ཁྱོན་ནས་མི་འདུག་ཡིན་ནའི་སྤྱི་འཐུས་ནང་ལ་ཡ་སླེབས་ཡོང་བས་གླེང་སློང་ཡོང་བས་འདི་འདྲའི་གནས་ཚུལ་ཡོང་བསྡད་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ངས་དོན་དག་རྡོག་རྡོག་ག་རེ་ཞུ་དགོས་ཟེར་ན། ང་ཚོ་འགྱུར་བ་བཏང་ཡས་ཀྱི་ཐོག་ལ་ཡ་ད་བཀའ་མོལ་རབ་དང་རིམ་པ་མང་པོ་ཞིག་ཡོང་དགོས་པ་རེད། ཏན་ཏན་འདིའི་ཐོག་ལ་ཡ་ཞིབ་འཇུག་མཐའ་འཁྱོལ་བ་ཡག་པོ་ཅིག་གནང་དགོས་ཡས། དེ་གི་དམིགས་ཡུལ་གཙོ་བོ་ར་འདི་ང་ཚོའི་བཙན་བྱོལ་ནང་ཡོད་པའི་གི་ཅིག་སྤྱི་ཚོགས་གཅིག་པུ་མ་རེད། བོད་ནང་ཡོད་པའི་གི་བོད་མི་ཚང་མའི་གི་སྨོན་འདུན་འགྲུབ་ཐུབ་མཁན་ཅིག་དང་། མགྲིན་ཚབ་བྱེད་ཐུབ་མཁན་ཅིག་དེའི་སྒང་དེ་ལ་ཡ་རྒྱལ་སྤྱིའི་གི་ཁོར་ཡུག་ནང་ལ་ཡ་ད་དངོས་གནས་བོད་དོན་གྱི་ལས་འགུལ་ཐོག་ལ་ཡ་འགྱུར་ལྡོག་བཏང་ཐུབ་མཁན་ཅིག་བྱུང་དགོས་ཡས་འདི་ཧ་ཅང་གི་གནད་འགག་ཆེན་པོ་ཅིག་དང་། ཨ་ནི་མཐའ་དོན་དེ་ད་གིན་ཞུས་ནང་བཞིན་རེད། མང་གཙོའི་ལམ་ལུགས་ལ་ཡ་ཚང་མ་ལོག་ལ་ཡ་ཐོབ་ཐང་འདྲ་མཉམ་འགན་སྤྲད་དགོས་ཡས་འདི་གས་འདི་ངས་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་འདྲ་མཉམ་གསུང་དུས་ཙམ་པ་ཨ་མི་རི་ཀ་དང་ཡུ་རོབ་དང་ཨོ་སི་ཀྲི་ལེ་ཤི་ཡ་ནང་ཡོད་མཁན་དེ་གས་ཚང་མ་ལོག་ལ་ཡ་ཆོལ་ཁ་དང་ཆོས་བརྒྱུད་གཅིག་གྱུར་སྐོར་གསུང་གི་ཡོད་རེད་པས་ལགས། ལགས་མ་རེད། ད་ད་ལྟ་དཔེར་ན་གོང་དུ་དཔེ་མཚོན་ཞུས་པ་ནང་བཞིན་རེད། ཁ་ཤས་ལ་ཡ་འོས་10་བླུགས་ཡས། ཁ་ཤས་ལ་འོས་གཅིག་གཉིས་མ་གཏོགས་བླུགས་ཡས་མེད་ཟེར་དེ། དེ་ཏག་ཏག་རེད་བསྡད་ཀྱི་མི་འདུག་བ། ལྷག་པར་དུ་བྱང་ཨ་རིའི་ནང་ལ་ཆ་བཞག་པ་ཡིན་ན་ད་བོད་མི་ཧ་ལམ་ཁྲི་4་མ་ཟིན་ཞིག་ཡོད་རེད། ཡིན་ནའི་གྲོས་ཚོགས་ནང་ལ་ཡ་ཕ་གི་འཐུས་མི་འདི་ད་ལྟའི་ཆ་ལ་བྱང་ཨ་རི་ལྷོ་བྱང་ཨ་རིའི་ཆ་བཞག་ན་གཉིས་མ་གཏོགས་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་ངེས་པར་དུ་མང་བཏང་དགོས་དེ་ཧ་ཅང་གི་གནད་འགག་ཆེན་པོ། ང་རའི་གི་བསམ་ཚུལ་དེ་ལ་ཡ་ཉུང་མཐའ་ནས་བཞི་ཅིག་དགོས་ཡས། དེའི་ནང་ནས་ཁེ་ན་ཌ་གི་ང་ཚོ་གྲོས་ཚོགས་འཐུས་མི་གཅིག་དགོས་ཡས་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད་བསམ་གྱི་འདུག་ལགས་ལགས་སེ། འདི་ནས་གོ་སྒྲིག་པ་སྐལ་བཟང་ཕུན་ཚོགས་ལགས་འདི་ཐོག་ལ་བཀའ་གནང་རོགས་གནང་། གྲུབ་ཆ་དང་ཆོས་བརྒྱུད་སྤྱི་འཐུས་དགོས་མིན་རེད། ཨ་ནི་མ་འོངས་པ་ཡང་ཅིག་ཆ་སྙོམས་ཡོང་ཡག་ཐོག་ལ་ཡ་ག་རེ་གནང་ཐུབ་རེད་ཟེར། ད་འདི་ང་ཚོས་ག་རེ་ཟེར་རེད། ཐོག་མ་ཐོག་མ་ང་ཚོ་དམངས་གཙོ་བྱུང་བའི་སྐབས་ལ་འདི་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་དཔེར་ན་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ཀྱིས་ཨ་ནི་ཆོལ་ཁ་དང་ཆོས་ལུགས་ཀྱི་སྤྱི་འཐུས་བཟོས་གནང་ཡ་དེ། དཔེར་ན་ང་ཚོ་བོད་ལ་ཡོད་པའི་སྐབས་ལ། ག་རེ་ཞུ་དགོས་རེད། དགའ་ལྡན་ཕོ་བྲང་ལ་ཡ་དགེ་ལུགས་པའི་གཞུང་ཟེར་གྱི་ཡོད་རེད་བ། བྱས་ཙང་བོད་རང་བཙན་ཤོར་ཚར་བའི་རྗེས་ལ་ཡ་ད་དེ་འདྲས་ཀྱི་མི་སྤྱི་ཚོགས་ནང་ལོགས་ལ་དགེ་ལུགས་པའི་གཞུང་ཟེར་མཁན་གྱི་ཐ་སྙད་དེ་མེད་པ་བཟོ་ཡ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཆོས་ལུགས་ཚང་མ་ལ་ཡ་གོ་སྐབས་གནང་ཡ་འདི་རེད། གནད་དོན་གཅིག་ད་ག་ནང་བཞིན་ང་ཚོ་བོད་རང་བཙན་ཡོད་པའི་སྐབས་ལ་ཡ་ཨ་ནི་དེ་ཆོལ་ཁའི་གནད་དོན་ཡིན་དང་མིན་ཡང་ད་ལྟའི་རྙོག་དྲ་ཡོད་རེད་བ། ཡིན་ན་ང་ཚོ་བཙན་བྱོལ་ལ་འབྱོར་བའི་རྗེས་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱི་ཐོག་ནས་ཆོལ་ཁ་ཚང་མ་ང་ཚོ་འདི་འདྲས་ཀྱི་བཀའ་དྲིན་གནང་བྱས་ཐོག་མར་བྱུང་བའི་སྐབས་ལ། དེའི་སྐབས་ཀྱི་ཨ་ནི་གནད་དོན་དེ་ལ་དཔག་པའི་ད་ལྟ་ང་ཚོ་ག་རེ་ཡོད་རེད། ཆོལ་ཁ་ཆོས་ལུགས་ཀྱི་མཐུན་སྒྲིལ་ལོ་རྒྱུས་ནང་བྱུང་མ་མྱོང་ཅིག་བོད་པའི་ལོ་རྒྱུས་ནང་བྱུང་མ་མྱོང་ཅིག་བཙན་བྱོལ་ལ་བྱུང་བ་དེ་དངོས་གནས་དགའ་ཚོར་རེད། དེའི་སྐབས་དེའི་ཚེ་དཔེ་མ་སྲིད་འོས་ཤིང་འཚམས་པ་རེད། ཡིན་ན་ཡར་རྒྱས་འགྲོ་བ་རེད་བ། ཡར་རྒྱས་འགྲོ་བ་རེད། སྤྱི་ཚོགས་འགྱུར་བ་ཐེབས་ཀྱི་རེད། སྤྱི་ཚོགས་འགྱུར་བ་འགྲོ་བཞིན་པའི་སྐབས་ལ་འགྱུར་བ་མ་བཏང་བ་བྱས་རང་འཇགས་བསྡད་པ་ཡིན་ན། འདི་ག་ཙམ་ག་ཙམ་བྱས་ནས་སྤྱི་ཚོགས་ནང་འོས་ཤིང་འཚམས་པ་མ་ཡིན་པ་སྤྱི་ཚོགས་རང་ཉིད་ནས་ངོ་རྒོལ་ཆགས་དགོས་པའི་གནས་ཚུལ་ཆགས་ན་ཆོ་ཡོད་མ་རེད་བ། དཔེར་ན་ད་ལྟ་གཞོན་སྐྱེས་ཚོ་ཟེར་ཡ་མི་ང་ཚོ་མི་རྒན་པ་ད་བཞག་གཞོན་སྐྱེས་ལ་བཀའ་འདྲི་གནང་དང་80%་85་གིས་འགྲིག་གི་མི་འདུག་གསུང་གི་རེད། འདི་འདྲས་འགྲིག་གི་མི་འདུག་གསུང་གིན་གསུང་གིན་ང་ཚོ་ལོ་རྒྱུས་ཀྱི་གཅིག་ཡོད་རང་བཞིན་གྱི་གཅིག་ཡོད་འདི་འདྲས་གསུང་བསྡད་ན་རེད་བ། དེ་གྱོང་དེ་ང་རང་ཚོ་རེད། ཡིན་ནའི་ང་ཚོ་འགྱུར་བ་བཏང་དགོས་འདུག་ཟེར་ཙམ་པ། ཏན་ཏན་ད་རེས་ང་ཚོའི་གྲོས་ཚོགས་ཡ་གི་ནང་ལ་བལྟས་པ་ཡིན་ན་ད་ཧ་ལམ་ཧ་ལམ་འགྱུར་བ་མང་པོ་བཏང་དགོས་ཡ་ཡོད་རེད། ཡིན་ནའི་འགྱུར་བ་ཚང་མ་ལམ་སང་བཏང་ཐུབ་ཀྱི་མ་རེད། འགྱུར་བ་ག་ལེ་ག་ལེ་བཏང་དགོས་རེད་བ། དཔེར་ན་གྲོས་ཚོགས་གོང་འོག་གི་གནད་དོན་ད་ག་རང་རེད། གྲོས་ཚོགས་གོང་འོག་ཆོལ་ཁའི་ཏན་ཏན་དགོས་ཀྱི་རེད། ཡིན་ནའི་ཡང་བསྐྱར་དེར་དྲི་བ་མང་པོ་སྤེལ་ཡོད། ད་གནད་དོན་འདི་བཞག་ད་ཆོས་ལུགས་ཀྱི་གནད་དོན་འདི་བྱས་བཞག་པ་ཡིན་ན་རེད་བ། དེ་གི་བཀྲ་ཤིས་དབང་ཕྱུག་ལགས་གསུངས་སོང་། ད་ལྟ་ཆོས་ལུགས་གཞན་པ་ཚོས་དགོས་ཡོད་གསུང་གི་ཡོད་རེད། ཆོས་ལུགས་གཞན་པ་ཅིག་དགོས་ཡོད་གསུང་མཁན་ཚོ་ལ་ཡ་གའི་ནང་ལོགས་ཀྱི་ཨ་ནི་ཆོས་ལུགས་ཡོད་པ་ཚོས་གནང་གི་མེད་གསུང་གི་ཡོད་ན་གྲོས་ཚོགས་ཀྱིས་གནང་གི་མེད་གསུང་ཐ་སྙད་ཚོ་དཔེ་ཁག་པོ་འདུག་བ། གནས་ཚུལ་གཅིག་འདི་རེད། གནས་ཚུལ་གཉིས་པ་དེ། ཆོས་ལུགས་ཀྱི་སྤྱི་འཐུས་ཨ་ནི་ཡན་ལ་གྲངས་འབོར་དང་འདི་གས་དེ་གནད་དོན་ད་ཕར་བཞག་ད་དེ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཆོས་ལུགས་སྤྱི་འཐུས་བདམས་སྟངས་སྐོར་སུས་བདམས་ཀྱི་ཡོད་རེད། གཟིགས་གནང་དང་རེད་བ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཆོས་ལུགས་མེད་པ་སུ་ཡོད་རེད། ང་ལས་ཆོས་ལུགས་ཡོད་རེད་བ། བདམས་ན་ང་ཚོ་ཚང་མས་བདམས་དང་ཡང་མིན་ན། དགོས་ཀྱི་ཡོད་ན། རེད་བ། ཆོས་ལུགས་སྤྱི་འཐུས་བདམས་མཁན་དེ་ཅིག་ག་རེ་ཉུང་ཤས་ཅིག་གིས་ཨ་ནི་འདི་ཐ་སྙད་ངའི་བསམ་པ་ལ་གྲོས་ཚོགས་ཨ་ནི་ངས་ཆོས་ལུགས་ཟེར་ན་ག་འདྲས་ཅིག་ལ་ཟེར་གི་རེད། ཆོས་ལུགས་ཡོད་མེད་ཟེར་ན་ག་འདྲས་ཅིག་ལ་ཟེར་གི་རེད། དེ་གོས་ཐུང་གོན་དང་གྲྭ་ཆས་གོན་གི་བཀའ་མོལ་མ་རེད་བ། དེ་དང་ངས་འདི་དཔེ་མ་སྲིད་གནད་འགག་ཡོད་དེ་ངས་ཆོས་ལུགས་སྤྱི་འཐུས་ངེས་པར་དུ་དགོས་ཡོད་གསུང་གི་ཡོད་ན་རེད་བ། འདི་ཆོས་ལུགས་སྤྱི་འཐུས་ག་འདྲས་དང་ཚང་མ་ལ་བདམས་ཡས་དགོས་རེད་བ། བྱས་ཙང་ངས་འདི་འདྲས་ལ་སོགས་པའི་ད་འགྱུར་བ་ཆེན་པོ་ཞེ་པོ་མང་པོ་བཏང་དགོས་ཡས་ཡོད་རེད། དེ་ཚོ་འགྱུར་བ་མ་བཏང་པ་ཡིན་ན། ཨ་ནི་ཉི་མ་གཅིག་ག་རེ་ཆགས་ཀྱི་རེད་ཟེར་ལབ་ཡིན་ན་རེད་བ། ཨ་ནི་སོ་སོའི་སྒྲིག་འཛུགས་ལ་སོ་སོའི་ཡིད་ཆེས་མེད་བསྡད་པ། འཛམ་བུ་གླིང་གི་བལྟས་པ་ཡིན་ན་གད་མོ་ཤོར་གྱི་རེད་བ། འདི་འདྲས་ཀྱི་གནད་དོན་གྱི་ཐོག་ནས་འགྱུར་བ་ངེས་པར་བཏང་དགོས་ཀྱི་རེད། ངས་འདི་ཞུ་ཡས་ཡིན། ད་འགྱུར་བ་ག་ཚོད་བཏང་ཐུབ་ཀྱི་རེད་འདི་ང་ཚོ་གནས་བབ་ཀྱི་ལྟ་ཡས་གཅིག་རེད། ད་བྱང་ཨ་རིའི་ནང་ལ་ཡོད་བསྡད་པ་འདི་གས་འདི་རེད་བ། དངོས་གནས་དཔེ་མ་སྲིད་དཔེ་མཚོན་ཡག་པོ་རེད། སུ་ཡིན་ནའི་རེད་བ། གྲོས་ཚོགས་གོང་འོག་གི་གནས་ཚུལ་རེད། ད་ག་ནང་བཞིན་གྱི་གཞོན་ནུ་ལྷན་ཚོགས་ཀྱིས་གསུངས་པ་ནང་མི་འབོར་ལ་ཞུས་པའི་སྤྱི་འཐུས་ཟེར་མཁན་དཔེ་མ་སྲིད་གལ་ཆེན་པོ་རེད། ང་ཚོས་དཔེར་ན་གཞིས་ཆགས་ཁག་དེ་བ་ཡིན་ནའི་རེད། བལ་ཡུལ་ཡིན་ན་འདི་ཚོ་ནང་ལོགས་ལ་མི་འབོར་ལ་ཞུས་པའི་སྤྱི་འཐུས་ཅིག་དགོས་རེད། ཆོལ་ཁ་ཆོས་ལུགས་ཀྱིས་མཚོན་པའི་སྤྱི་འཐུས་ཅིག་དཔེར་ན་ཆོས་ལུགས་ཀྱི་སྤྱི་འཐུས་དེ་གས་དེ་ཚོ་བགྲོ་གླེང་མང་པོ་གནང་པའི་སྐབས་ལ་བསམ་བློ་གཅིག་ག་རེ་གཏང་དགོས་རེད་ཟེར་ན། འགྱུར་བ་ཆེན་པོ་མང་པོ་བཏང་ཐུབ་ཀྱི་མི་འདུག་ན། འགྱུར་བ་ག་ལེ་ག་ལེ་བཏང་དགོས་ཡ་དེ་གལ་ཆེན་པོ། ད་ཡིན་ད་ང་ཚོའི་ལག་པ་ལ་འགྲོ་བ་མིའི་དཀའ་ངལ་ག་རེ་ཟེར་ལབ་ན། ཐེངས་མ་གཅིག་སྤྲད་ཚར་རྒྱུ་དེ་ཚུར་བསྡུ་ཡ་དཔེ་མི་སྲིད་ཁག་པོ་ཡོད་རེད་ད། ཆོལ་ཁ་ལ་སྤྱི་འཐུས་10་ཡོད་རེད། 10་10་ཡོད་རྒྱུ་དེ་ད་དཔེ་ཉུང་རུ་བཏང་གིན་སོང་ནས་དཔེ་ཁག་པོ་རེད། མེད་པ་བཟོ་ཡ་ད་དེ་བས་ཁག་པོ་རེད་ད། ཆོས་ལུགས་ཀྱི་སྤྱི་འཐུས་དེ་གཞི་བཟུང་རེད། ད་ཡིན་ནའི་འདི་ཚོ་འབད་བརྩོན་གནང་བའི་གཞུག་ལ་ད་ལས་སླ་ཤོས་དེ་ག་རེ་ཡོད་ཟེར་ལབ་ཡིན་ན། བྱང་ཨ་རིའི་ཁུལ་དེ་དཔེ་མ་སྲིད་ལས་སླ་པོ་ཡོད་རེད། བྱང་ཨ་རིའི་སྤྱི་འཐུས་དེ་འདྲ་འགྲོ་བཞིན་པ་རེད། འདི་བཞི་དགོས་ཀྱི་ཡོད་རེད། ད་ག་ནང་བཞིན་བཞི་ནས་ལྔ་དགོས་ཀྱི་རེད། ད་ག་ནང་བཞིན་གྱི་ཁེ་ན་ཌ་ལ་དགོས་འདུག་གསུང་མཁན་དེ་ག་དེ་འོས་ཤིང་འཚམ་པ་རེད་ལ། ལམ་ལུགས་ཅིག་ཡོད་བསྡད་པ་ཅིག་རེད། ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡང་འགའ་ཤས་ཀྱིས་བྱང་ཨ་རི་ལ་ཡོད་པའི་སྤྱི་འཐུས་འདི་གས་དེ་ཆོལ་ཁ་ཆོས་ལུགས་དགོས་གསུང་མཁན་དེ་རེད་འདུག་འདི་ཚོ་དཔེ་མི་སྲིད་ཉེན་ཁ་ཆེ་པོ་རེད། འདི་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་པས། སྤྱི་འཐུས་བཞེངས་མཁན་གཅིག་གིས་རེད་བ། སྤྱི་འཐུས་བཞེངས་མཁན་གཅིག་གིས་ལྷག་བསམ་རྣམ་དག་གི་ཐོག་ནས་རེད་བ། སོ་སོ་ལ་འོས་ཤོག་རག་མ་རག་གནས་ཚུལ་ཁ་ཁ་རེད། དཔེར་ན་ང་འདྲ་བོ་གཅིག་གིས་རེད་བ། ཆོལ་ཁ་ཆོས་ལུགས་སྤྱི་འཐུས་དགོས་མ་འདུག་ཙང་སང་ཉིན་ད་འོས་ཤོག་མང་པོ་ཅིག་བརླག་ཡ་ཉེན་ཁ་དེ་ཡོད་རེད། ད་ཡིན་ནའི་འགོ་ཁྲིད་ཟེར་མཁན་དེ་ཡོང་པའི་སྐབས་ལ་ཡ་དངོས་གནས་མི་མང་གི་མངོན་འདོད་ག་རེ་རེད། སྤྱི་ཚོགས་ནང་ག་རེ་གསུང་གི་འདུག་ང་ཚོའི་དམངས་གཙོ་དེ་ཡར་རྒྱས་ག་འདྲ་གཏང་དགོས་རེད། མ་འོངས་པ་ག་པར་སླེབས་དགོས་ཀྱི་འདུག་དེ་འདྲས་ཞུས་པའི་སྐབས་ལ་ཡ། ཏན་ཏན་གྱི་ངས་ཏན་ཏན་ཞུས་པ་ནང་བཞིན་གྱི་བྱང་ཨ་རིའི་ཁུལ་ལ་ཆོལ་ཁ་ཆོས་ལུགས་མེད་པའི་སྤྱི་འཐུས་འདི་གས་དེ་ཏན་ཏན་མང་རུ་འགྲོ་གི་རེད། ད་ག་ནང་བཞིན་གྱི་ཡུལ་ཁབ་གཞན་ལས་མང་རུ་འགྲོ་གི་རེད། བྱུང་པ་ཡིན་ན་རྒྱ་བལ་འབྲུག་གསུམ་ནང་ལོགས་ལ་རེད་བ། ས་གནས་ཀྱི་མི་འབོར་ལ་གཞིགས་པའི་སྤྱི་འཐུས་ངེས་པར་དུ་དགོས་ཀྱི་རེད། འདི་ཚོ་དགོས་ཀྱི་རེད་ཟེར་ཙམ་པ་ཆོལ་ཁའི་སྤྱི་འཐུས་དགོས་མ་རེད། ཆོས་ལུགས་སྤྱི་འཐུས་ཡོད་པ་དེ་མེད་པ་བཟོ་བ་དེ་ངས་ཞུ་གི་ཡོད་མ་རེད། ཡིན་ནའི་ཆོས་ལུགས་ཀྱི་སྤྱི་འཐུས་དང་ཆོལ་ཁའི་སྤྱི་འཐུས་དེ་ལས་བགྲོ་གླེང་མང་པོ་དགོས་གས། ལྷག་པར་དུ་ཆོས་ལུགས་ཀྱི་སྤྱི་འཐུས་འདེམས་ཐོན་བྱུང་ཡས་དེ་རེད་བ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆོས་ལུགས་མེད་མཁན་ཡོད་མ་རེད། དེ་མ་འོངས་པ་ག་འདྲས་གནང་ག་ཟེར་དེ་ད་བསམ་གཞིག་ཞིབ་པོ་གནང་དགོས་ཡས་དང་ཐག་གཅོད་གང་མགྱོགས་མགྱོགས་གནང་དགོས་ཡས་ཀྱི་གནད་དོན་ཅིག་ངེས་པར་རེད་བསམ་གྱི་ཡོད་ང་ནའོ། འདི་གྲོས་འགོ་དེ་སུས་བཏོན་གནང་གི་རེད་ལོ། ད་གྲོས་འགོ་དེ་སྤྱི་འཐུས་ཟེར་མཁན་དེ་མི་མང་གི་སྐུ་ཚབ་རེད། རེད་བ། དཔེར་ན་ང་ཚོ་འདྲ་བོ་ཅིག་གིས་ད་ལྟ་སྐད་བརྒྱབ་ནས་འགྲོ་ཡ་གང་ཡོད་མ་རེད། ག་པར་སླེབས་ཡ་ཡོད་མ་རེད། དཔེར་ན་སྤྱི་འཐུས་ཅིག་ཆགས་པ་ཡིན་ན་མང་ཚོགས་ནང་ལོགས་ཀྱི་བསམ་བློ་དེ་ཡར་རྒྱས་བསྐྱལ་བ་ཙམ་དུ་མ་ཟད་དེ་སྒྲུབ་པའི་འབད་བརྩོན་ཡང་གནང་དགོས། དཔེར་ན་ང་འདྲ་བོ་ཅིག་ད་ལྟ་སྤྱི་འཐུས་ལངས་པའི་སྐབས་ལ་ང་ཚོས་ངས་མི་མང་ལ་ཁས་ལེན་ད་ག་རང་བྱེད་དགོས། ཁྱེད་རང་ཚོའི་བསམ་ཚུལ་འདི་རེད་ཤག་ལྷག་པར་དུ་གཞོན་སྐྱེས་བསམ་ཚུལ་འདི་རེད་ཤག་ངས་སྤྱི་འཐུས་སླེབས་པ་བྱས་ནས་ཡ་གའི་རེད་བ། ཡ་གའི་བསམ་ཚུལ་སྐྱེས་པ་ཙམ་དུ་མ་ཟད་སྒྲུབ་པ་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་སྒྲུབ་སྟངས་དེ་ངས་ཧ་གོ་གི་ཡོད། ལས་ཀ་བྱེད་སྟངས་དེ་ཧ་གོ་གི་ཡོད། སྒྲུབ་མ་སྒྲུབ་ཟེར་མཁན་གནས་ཚུལ་ཁ་ཁ་རེད། ཡིན་ནའི་འདི་ཚོ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་མ་གཏོགས་ཡ་གའི་གྲོས་འཆར་བཏོན་པ་ཙམ་གྱིས་འགྲུབ་པའི་གང་མ་རེད་ཟེར་བ། ལྷག་པར་དུ་ཆོས་ལུགས་ཀྱི་སྤྱི་འཐུས་འདི་འདྲའི་འགྱུར་བ་བཏང་ལས་སླ་པོ་མ་རེད་བ། བླ་ཆེན་དེ་གས་ཚང་མ་ལ་བཀའ་མོལ་ཞུ་དགོས་ཀྱི་རེད། དགོན་པ་ཚང་མ་ལ་གསལ་བཤད་བྱེད་དགོས་རེད། ད་ག་ནང་བཞིན་གྱི་རེད་བ། བཙུན་མ་དང་དགོན་སྡེ་གདན་ས་ཚང་མ་ལ་ཕྱིན་བྱས་བཀའ་མོལ་ཞུས་ཏེ། དགེ་འདུན་པ་དང་བཙུན་མ་དང་བླ་ཆེན་དང་མི་ཆེན་ཚང་མས་དགོངས་པ་མཐུན་པའི་ཐོག་ནས་འགྱུར་བ་གཏང་དགོས་རེད་བ། དེ་ཚོ་བཏང་དུས་ཙམ་པ་དཀའ་ལས་ཞེ་པོ་རྒྱབ་དགོས་ཡ་དང་དུས་ཚོད་མང་པོ་བཏང་དགོས་ཡ་ཞིག་རེད། བྱས་ཙང་ངས་དེ་ཚོ་སུས་བྱེད་དགོས་ཀྱི་རེད་ཟེར་ན་སྤྱི་འཐུས་གནང་དགོས་ཀྱི་རེད། ལགས་སོ། དེ་འདྲ་འདི་སྒང་ལ་ཡ་འགྱུར་བ་ཐོག་ལ་ཡ་ད་གཞོན་ནུ་ལྷན་ཚོགས་ཀྱི་དགོངས་གཞི་སྐོར་ལ་ཡ་ད་གི་བསྟན་འཛིན་འཇིགས་མེད་ལགས་བིགས་བཀའ་གནང་། བསྟན་འཛིན་འཇིགས་མེད་ལགས་དེ་འདྲའི་ཐོག་ལ་ཡ་གྲོས་འགོ་བཏོན་གནང་ཡ་ད་དེ་འདྲའི་དགོངས་པ་ཡོད་ན་ཐུང་ཐུང་ཞིག་ནང་ལ་བཏོན་གནང་འཆར་ཡོད་ན་མེད་ན་ཟེར་ཞིག་སྒང་ལ་ཡ་བཀའ་གནང་རོགས་གནང་ཞུ་གི་ཡིན། ལགས་འོ། བསམ་བློ་ནང་ལ་ཡ་ཡོད་བསྡད་པ་ཅིག་རེད། ད་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ཅིག་ག་རེ་ཟེར་འགྱུར་བ་བཏང་ཡ་ལ་དེ་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་དངོས་སུ་རྡ་རམ་ས་ལ་གི་ཁོར་ཡུག་འདི་ང་ཚོ་ག་ལ་གང་འཚམ་ཅིག་གོ་ཚོད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་འགྱུར་བ་བཏང་ཡ་གི་བསམ་བློ་ཅིག་དགོས་རེད། འདུན་པ་ཅིག་དགོས་རེད། ད་ག་ནང་བཞིན་སྙིང་སྟོབས་དང་བློ་ཁོག་ཅིག་དགོས་རེད་བསམ་བསྡད་ཀྱི་ཡོད། སོང་ཙང་དེ་འདྲའི་གི་ཐོག་ནས་ངས་ཀྱི་དེ་འདྲའི་ཅིག་དགོངས་པ་ཅིག་མདུན་ལ་ཡ་ཕུལ་གྱི་ཡིན་ཞེས་ཞུ་ཡ་ཡིན་ལགས། ལགས་སོ། ད་གིན་དོན་གྲུབ་ཚེ་རིང་ལགས་ཀྱིས་ད་ཁེ་ན་ཌ་དང་ཨ་རི་ནང་གི་སྐོར་ལ་ཅིག་གསུངས་སོང་བ། འདི་སྒང་ལ་གྲོས་འགོ་བཏོན་ཡ་གི་དགོངས་འཆར་ཡོད་ན་ལགས། ཡིན་དང་ཡིན། འགྱུར་བ་གཏང་དགོས་ཀྱི་འདུག་ཟེར་བྱས་ལབ་པ་ཙམ་གྱིས་འགྲིག་གི་མ་རེད། འགོ་ཅིག་བཙུགས་དགོས་རེད་བ། འདི་ཡིན་དུས་སྒང་ལ་ཡ་གལ་ཏེ་ཅིག་སོ་སོ་རང་ཉིད་སྤྱི་འཐུས་ནང་སླེབས་པ་ཡིན་ན་ད་འདིའི་ཐོག་ལ་ཡ་འཆར་གཞི་བཀོད་བྱས་ད་གྲོས་ཚོགས་ནང་གྲོས་འཆར་སླེབས་པ་ཙམ་གྱིས་གྲུབ་འབྲས་ཐོན་ཡ་ཡོད་མ་རེད། མེད་དུས་སྒང་ལ་འདིའི་སྔོན་ནས་ཅིག་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡང་འབྲེལ་བ་ཞུས་བྱས། གང་ལྟར་ཁོར་ཡུག་དེ་བསྐྲུན་བྱས་གྲོས་ཚོགས་ནང་ལ་ཡ་འདི་འགོ་འཛུགས་ཞུ་དགོས་འདི་ཏན་ཏན་ཞུ་གི་ཡིན་ཞུ་ཡིན། ལགས་ལགས་སེ། ད་ང་ཚོ་དྲི་བ་ཕལ་ཆེར་ད་གིན་ངག་དབང་ལགས་དང་ཚེ་བརྟན་ཕུན་ཚོགས་ལགས་ཀྱིས་འདི་ཐོག་ལ་དམིགས་བསལ་གྱི་འགྱུར་བ་ཆེན་པོ་འདི་འདྲ་གས་བཀའ་གནང་མ་སོང་། བྱེད་དུས་ངས་དེ་འཕྲོས་དོན་དྲི་བ་ཕུལ་མ་དགོས་པ་བྱས། ཨ་ནི་ད་ལྟ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་སྤྱི་འཐུས་རྣམ་པ་ཚོ་སྐུ་སྒེར་གྱི་ངོས་ནས་གྲོས་གཞི་དང་གནད་དོན་བྱེ་བྲག་པ་ག་འདྲས་ཅིག་གི་ཐོག་ལ་རྒྱབ་སྐྱོར་གནང་མ་གནང་ཟེར་ཡ་དང་། དེ་གས་དེ་སྤྱིར་བཏང་ཕྱག་བརྐྱང་གི་ཡོད་རེད། བརྙན་འཕྲིན་ནང་གཟིགས་ཡ་ཡོད་རེད་དེ། ཡིན་པ་ཡིན་ནའི་མ་འོངས་པ་ལོ་རྒྱུས་ཐོག་དེབ་ཐེར་ནང་ལོགས་ལ་ཡ་ལྷག་གི་མི་འདུག་ཟེར་ཡ་ཅིག་དེ་འདྲའི་དགོངས་འཆར་ཡོང་གི་འདུག་ད་འདི་གལ་ཆེན་པོ་གཟིགས་ཀྱི་ཡོད་ན་མེད་ན། དཔེར་ན་ད་འོས་བསྡུ་ད་ལྟ་གསང་བའི་འོས་བསྡུ་གནང་ཡ་དེ་གས་དེ་ཡིན་ན་ཨ་མི་རི་ཀ་དང་ཅིག་ཡུ་རོབ་ནང་དུ་བ་ཡིན་ན་སུས་ཀྱིས་སུ་ལ་རྒྱབ་སྐྱོར་གནང་མ་གནང་ཟེར་ཡ་དེ་ཚང་མ་ལ་གསལ་གྱི་འདུག་ཨ། དཔེར་ན་སྲིད་འཛིན་འཕོ་འགྱུར་བཏང་ཡག་གི་སྐབས་ལ་ཡིན་ནའི་དེ་འདྲ་ཡོང་གི་ཡོད་རེད། བྱེད་དུས་ཙམ་པ་རྣམ་པ་ཚོའི་ངོས་ནས་འདི་ཐོག་ལ་ཡ་དགོངས་འཆར་ག་རེ་ཡོད་ན། དེ་འདྲ་ཞིག་དགོས་ཀྱི་རེད་པས། འདི་ཐོག་ལ་ཡ་སྐར་མ་གཅིག་གཅིག་ནང་ལོགས་ཐུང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 ་བྱས་བྱས་བཀའ་གནང་རོགས་གནང་ཞུ་གི། དང་པོ་དེ་ཚེ་བརྟན་ཕུན་ཚོགས་ལགས་བཀའ་གནང་རོགས་གནང་། གྲོས་ཚོགས་ཀྱི་ད་ལྟ་ང་ཚོའི་གི་གྲོས་ཚོགས་ཀྱི་ལས་རིམ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་སྒྲིག་གཞི་དང་ལས་དོན་བྱེད་ཕྱོགས་དེ་ཚང་མ་ལོ་དང་པོ་ཁོ་རང་ནས་ཁོ་ཁྲིམས་དང་སྒྲིག་གཞི་ནང་ལོ་གཏན་འབེབས་གཞིར་བཟུང་གིས་ད་ལྟ་འགྲོ་བསྡད་ཡོད་རེད་བསམ་གྱི་འདུག་གཅིག་བརྗོད་གཞི་གཅིག་གི་སྒང་ལ་གནད་དོན་གཅིག་གྲོས་འཆར་ཞིག་བསྣམས་ཕེབས་པ་ཡིན་ན་དེའི་གི་སྒང་ལ་བགྲོ་གླེང་གནང་བྱས། མཐའ་མ་དེ་ལ་ཐག་གཅོད་ཡོང་གི་མེད་པ་ཡིན་ན་དེ་གསང་བའི་གི་ཐོག་ནས་ད་ཅིག་ཐག་གཅོད་གནང་ཡ་དེ་ཚང་མ་ལོ་ད་ལྟའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཅིག་ཚོགས་འདུའི་སྒྲིག་གཞི་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་འགྲོ་བསྡད་ཡོད་རེད་བསམ་གྱི་འདུག་མ་འོངས་པ་ལ་ཏན་ཏན་ཁོ་ཕྱི་གསལ་ནང་གསལ་དགོས་ཀྱི་ཡོད་པ་ཡིན་ན་དེ་ཚོ་ཚང་མ་ལོ་ཁྲིམས་དང་སྒྲིག་གཞི་ལ་འགྱུར་བ་གཏང་དགོས་པའི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སེ། བསྟན་འཛིན་འཇིགས་མེད་ལགས་བཀའ་གནང་རོགས་གནང་། ལའོ། ཕྱི་གསལ་ནང་གསལ་དགོས་ཡ་དེ་ད་ཤིན་ཏུ་ནས་གལ་ཆེན་པོ་རེད་ཟེར་བྱས་དྲན་བསྡད་ཀྱི་ཡོད། སོང་ཙང་ང་ཚོ་གྲོས་ཚོགས་ཀྱི་ད་ཅིག་ལས་རིམ་དེ་ཚོ་ཅིག་ལྟ་དུས་ཙམ་པ་ལ་ཡ་གནད་དོན་ཁ་ཤས་ཐོག་ལ་ཡ་ཅིག་གསང་བ་བྱས་ནས་འོས་འཕེན་ཡ་དང་། ཡང་ཁ་ཤས་ཐོག་ལ་ཡ་ཕྱག་བརྐྱངས་བྱས་འོས་འཕེན་ཡ་འདི་འདྲ་ཡོང་བསྡད་ཀྱི་འདུག་བ། སོང་ཙང་འདི་གནད་དོན་དེ་ཚོ་ག་འདྲས་ཅིག་ཡིན་ན་ཟེར་བྱས་སོ་སོ་ངོས་ནས་ནམ་རྒྱུན་ནས་དྲན་བསྡད་ཀྱི་ཡོད། སོང་ཙང་འདི་འདྲའི་ཐོག་ལ་ཡ་ཏན་ཏན་ང་ཚོའི་ཐོག་ནས་ཁ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། གནད་དོན་ག་འདྲ་ཅིག་ལ་ཡ་ང་ཚོ་ངོས་ནས་ཅིག་གསང་བ་བྱས་བྱས་ང་ཚོ་ཅིག་འོས་འཕེན་དགོས་རེད། ད་ག་ནང་བཞིན་ཕྱག་བརྐྱངས་བྱས་ད་འོས་བླུག་ཡ་དེ་ད་གནད་དོན་ག་འདྲ་ཅིག་ལ་ཡ་ཐུག་གི་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། དཔེར་ན་ང་ཚོ་དེ་ད་ཅིག་ཚོགས་གཙོ་ཚོགས་གཞོན་གྱི་འོས་འདེམས་རེད། ད་ག་ནང་བཞིན་ད་བཀའ་བློན་དང་དེ་ཚོ་རྣམ་པ་ཚོ་ལ་ཡ་འོས་འཕེན་པའི་སྐབས་ལ་ཡ་ཁོང་ཚོ་གསང་བ་བྱས་བྱས་ལམ་སྲོལ་གཅིག་འདུག་བ། ཨ་ནི་གནད་དོན་མང་པོ་ཅིག་ལ་ཡང་ཕྱག་བརྐྱང་གི་འདུག་ཡང་ཡིན་པ་ཡིན་ནའི་ཁ་སང་ཁེ་ཉིན་དེ་ལ་ཡ་ད་ག་རེ་ཟེར་དགོས་རེད་དེ། ཁྲིམས་རྩོད་པ་རྣམ་པ་ཚོ་ཕྱིར་འབུད་བཏང་དུས་ཙམ་པ་ལ་ཡ་ཡང་གསང་བ་གི་ཐོག་ནས་ཁོ་རང་ཚོ་འོས་ཅིག་འཕེན་སོང་བ། སོང་ཙང་དེ་ཚོ་ཁ་གསལ་པོ་དང་ཕྱི་གསལ་ནང་གསལ་ཅིག་ཡོད་ན་ཡག་པོ་མེད་འགྲོ་ཞེས་དྲན་བསྡད་ཀྱི། ད་ཡིན་པ་ཡིན་ནའི་དེ་ཡང་ཅིག་ཁོ་ང་ཚོ་ཁོར་ཡུག་དེ་ཡང་ཁོ་ཆབ་སྲིད་ཚོགས་པ་མ་རེད་བ། ཁོ་སྤྱི་འཐུས་ག་རེ་ཟེར་དགོས་མེད་དུས་ཙམ་པ་ལ་ཡ་ཡང་ཅིག་ཕར་ཚུར་ཅིག་ཕྱག་བརྐྱངས་བྱས་ཐོག་ན་ཡང་གཏིང་ནས་ཟིན་བྱས་ཡང་མ་འོངས་པ་རྙོག་དྲ་ཡིན་ན་ཡོང་གི་རེད་བསམ་བྱས་དེ་འདྲས་ཅིག་གི་མེད་འགྲོ་ཞེས་དེ་འདྲས་ཅིག་གི་བསམ་བསྡད་ཀྱི་འདུག་ལགས། སོང་ཙང་ང་ཚོ་འགྱུར་བ་གཏང་དགོས་མང་པོ་ཅིག་འདུག་ཞེས་དྲན་བསྡད་ཀྱི་ཡོད་ལགས། ལགས་ལགས་སེ། དེ་ནས་འགོ་ཁྲིད་པ་སྐལ་བཟང་ཕུན་ཚོགས་ལགས་འདི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན་ལགས། ལགས། ད་སྤྱི་འཐུས་ཀྱི་ཚོགས་གཙོ་བདམས་པའི་སྐབས་ལ། སྤྱི་འཐུས་ཀྱི་ཚོགས་གཙོ་བདམས་པའི་སྐབས་ལ་སྤྱི་འཐུས་རྣམ་པ་ཚོས་གསང་བའི་འོས་ཤོག་བླུགས་པའི་དེ་ངས་རྒྱུ་མཚན་མཐོང་གི་འདུག་གང་ཟེར་ན། ཁོ་སྤྱི་འཐུས་ཚོགས་གཙོ་སུ་བདམས་མ་བདམས་གང་ཞིག་རིང་མིན་སྤྱི་འཐུས་ནང་ཡུན་རིང་པོ་ཕྱག་ལས་གནང་དགོས་རེད་བ། གནས་ཚུལ་གཅིག་འདི་བྱས། གནས་ཚུལ་གཉིས་པ་འདི་བཀའ་བློན་བདམས་པའི་སྐབས་ལ་ཡ། བཀའ་བློན་འདི་བྱས་པའི་སྐབས་ལ་ཡ་གསང་བའི་འོས་ཤོག་བླུགས་ཡ་འདི་ལ་ངས་རྒྱུ་མཚན་ཏོག་ཙམ་མཐོང་གི་འདུག་ལྷ་ས་ཁྲིམས་ཞིབ་པ་གནང་ཡ་འདི་ཁྲིམས་ཞིབ་རེད་བ། ཁྲིམས་དཔོན་རྣམ་པ་ཚོ་གནས་དབྱུང་ཅིག་ཡིན་གནས་ལ་ཡ་གསང་བའི་འོས་ཤོག་གནང་ཡ་འདི་ངས་དུས་འདི་ངས་འདོད་པ་རྩ་ནས་ཁེངས་ཀྱི་མི་འདུག་གང་ཟེར་ན། སྤྱི་འཐུས་སུ་ཡིན་པ་ཡིན་ན་དེ་འདྲའི་གི་ཐག་གཅོད་ཆེན་པོ་གནང་བའི་སྐབས་ལ་རེད། འདི་མི་མང་གིས་ནས་མཁྱེན་དགོས་རེད་བ། འདི་སྤྱི་འཐུས་འདི་གི་ཐག་གཅོད་ག་རེ་གནང་གི་ཡོད་རེད། གང་ཟེར་ན་ཐག་གཅོད་འདི་གནང་བའི་རྒྱབ་ལྗོངས་ཀྱི་དེ་རྒྱུ་མཚན་མཁྱེན་པ་དགོས་རེད་བ། ད་ལྟ་མི་མང་མང་ཚོགས་བསམ་བློ་ནང་ལོགས་ལ་ཡ་སྤྱི་འཐུས་གནང་མཁན་ཚོས་འོ་ཙི་ད་འདི་ཏག་ཆ་ཚང་ཅིག་མཁྱེན་གྱི་ཨ་ཡོད་ན་འདི་གནད་དོན་ག་རེ་ཡིན་མིན་དེ། དཔེར་ན་ང་ཚོ་འདྲ་བོ་ཅིག་གིས་བལྟས་པའི་སྐབས་ལ། ཨ་ལས་སྔོན་ལ་གནད་དོན་ཆ་ཚང་ག་རེ་ཡིན་ཡོད། ཁྲིམས་དཔོན་ཚོས་ག་རེ་གསུང་འགྲོ་ཡོད། ཨ་ལས་སྔོན་ལ་དེ་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཨ་ལས་སྔོན་གྲོས་ཚོགས་ནང་ལ་བགྲོ་གླེང་ཡང་ཆ་ཚང་ག་ཞིག་བྱུང་ཡོད་མ་རེད། ཨ་ནི་ང་སྤྱི་ཚོགས་ནང་གནས་ཚུལ་གང་ཡང་ཧ་མ་གོ་སྐོར་ལ་སྤྱི་འཐུས་རྣམ་པ་ཚོ་འདི་འདྲའི་ཐག་གཅོད་ཆེན་པོ་ཅིག་གནང་ཤག་ལས་སླ་པོ་ཞེ་པོ་ཅིག་གནང་ཤག་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ལ་གནང་ཤག་ཟེར་ཙམ་མི་མང་ཚང་མའི་སེམས་ནང་དོགས་པ་སྐྱེ་གི་འདུག་བ། བྱས་ཙང་གནད་དོན་དེ་ཚོའི་རིགས་ལ་ཡ་ངས་བསམ་པ་གསང་བའི་གི་འདི་མི་མང་ཚོ་ལ་ཡིན་ན་འདོད་པ་མ་ཁེངས་པ་ཡོང་གི་འདུག་འདི་ལ་ང་ཚོས་བསམ་གཞིག་བྱེད་དགོས་ཀྱི་འདུག་གནད་དོན་ཆེན་པོ་ཞེ་པོ་ཅིག་ཐག་བཅད་ཡ་ལ་སྤྱི་འཐུས་མི་རེ་ངོ་རེ་གི་བསམ་བློའི་དཔྱད་པའི་ཐོག་ནས་ལྟ་དུས་མི་མང་ཚོ་ཧ་གོ་འདུག་སྤྱི་འཐུས་འདིས་ཐག་གཅོད་ག་རེ་བྱས་འདུག་སྤྱི་འཐུས་ཕ་གི་ཐག་གཅོད་སང་ཉིན་ནས་མ་ང་ཚོ་ཡི་སྐད་ཆ་དྲིས་ཐུབ་རེད་བ། ཁྱེད་རང་གི་ཐག་གཅོད་འདིའི་སྐབས་ལ་འདི་འདྲས་ཤིག་གནང་ཤག་འདིའི་རྒྱབ་ལྗོངས་ག་རེ་རེད། མི་མང་ཚོ་སྐད་ཆ་དྲིས་དགོས་ཡ་དང་ཁོ་རང་གིས་ནས་ལན་རྒྱབ་དགོས་ཡ་ཅིག་འདི་འདྲས་ཅིག་དགོས་ཀྱི་རེད་བསམ་གྱི་འདུག་ལགས་འོང་། ལགས་སོ། ངག་དབང་མཐར་ཕྱིན་ལགས་དགོངས་ཚུལ་གསུང་རོགས་གནང་། ལགས་ལགས། ད་ད་ལྟ་ང་ཚོའི་གི་འདི་འོས་ཤོག་གསང་བའི་འོས་ཤོག་དང་འབྲེལ་བའི་ཐོག་ནས་དྲི་བ་ཡིན་པ་སོང་ཙང་། སྤྱི་བཏང་འདིའི་རིགས་འདི་གའི་སྒང་ལ་སྤྱི་འཐུས་ཚོགས་གཙོ་ངོས་ནས་ དགོངས་པ་བཞེས་བྱས་གནང་གི་ཡོད་རེད་བསམ་གྱི་འདུག་ད་གིན་ང་ཚོའི་གི་གོང་དུ་ཞུས་པ་ནང་བཞིན་གྱི་སྤྱི་འཐུས་ཀྱི་ཡོང་སྟངས་འདི་ཨ་ནི་ཆོལ་ཁ་དང་ད་གང་ལྟར་ཆོས་བརྒྱུད་ཀྱི་ཕྱོགས་ནས་ཡོང་དགོས་ཀྱི་ཡོད་དུས་ག་ནས་དེ་འདྲའི་གི་འོས་བླུགས་པའི་སྐབས་ལ་སྤྱི་འཐུས་ཁོ་རང་ལ་རང་བཞིན་གྱི་དཀའ་ངལ་ཅིག་ཡོང་གི་ཡོད་རེད། ད་གང་ལྟར་ཀྱག་ཀྱག་བྱེད་མི་ཡོང་བསམ་པའི་རེད། ད་ག་ནང་བཞིན་གྱི་མ་འོངས་པའི་འོས་བསྡུ་ལ་ཡང་ཁྱད་པར་འགྲོ་གི་རེད་དང་མ་རེད། དེ་འདྲའི་གི་ཅིག་ཤུགས་རྐྱེན་ཅིག་རང་བཞིན་གྱི་སླེབས་བསྡད་ཡོད། སོང་ཙང་གལ་སྲིད་གསང་བ་གི་དེ་འདྲ་མེད་པ་ཡིན་ན་རེད། ད་མེད་པ་ཡིན་ན་ཨ་ནི་ཁོ་སྤྱི་འཐུས་འདི་ཁོ་རང་སེམས་པ་ནང་འདོད་པ་ནང་ཡོད་པ་དང་ཡང་སང་ཉིན་ངེད་ཀྱི་འོས་བསྡུ་སྐབས་ལ་དང་མ་འོངས་པ་ང་ལ་ཅིག་ཀྱག་ཀྱག་བྱེད་མི་ཡོང་བསམ་ནས་འདི་ཅིག་རང་བཞིན་གྱི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་སོང་ཙང་འདིའི་རྒྱུ་མཚན་ལ་བལྟས་བྱས་སྤྱི་འཐུས་ཚོགས་གཙོ་ངོས་ནས་ད་དགོངས་པ་བཞེས་ཆེ་བཞེས་ཀྱི་ཐོག་ནས་ཅིག་སྐབས་རེ་གསང་བའི་གི་ཐོག་ནས་བླུག་དགོས་ཡ་དང་སྐབས་རེ་ཡང་ག་ལབ་དགོས་ད་ཕྱི་གསལ་ནང་གསལ་བྱས་བྱས་བླུག་གི་ཡོད་རེད། སོང་ཙང་འདི་གའི་གི་འདི་སྐུ་དབང་འདི་སྤྱི་འཐུས་ཚོགས་གཙོ་རང་ལ་ཕུལ་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས། ལགས་ལགས་སོ། དོན་གྲུབ་ཚེ་རིང་ལགས་འདི་ཐོག་ལ་བཀའ་གནང་རོགས་གནང་། ལགས། ད་འདིའི་ཐོག་དེ་ཡ་ཅིག་ང་རང་ཚོའི་གི་སྤྱི་ཚོགས་དང་རྒྱལ་ཁབ་ད་ཞུ་དགོས་རེད་པས། སྒྲིག་འཛུགས་ཀྱི་སྲུང་སྐྱོབ་དང་འབྲེལ་བའི་གི་ཅིག་ཡིན་པ་ཡིན་ན་ད་གསང་བ་ཐོག་ནས་འོས་ཤོག་བླུགས་གནང་པ་ཡིན་ན་ད་ཅིག་དེ་ལ་ཡ་ངས་རྒྱུ་མཚན་ལྡན་པ་རེད་ཅིག་མཐོང་གི་འདུག་དེ་མ་ཡིན་པའི་གནད་དོན་གང་ཡིན་པ་ཡིན་ན་དེ་ཕྱི་གསལ་ནང་གསལ་བྱས་བྱས་ག་སོ་ཅིག་མིང་བཏོན་གནང་དགོས། འོས་ཤོག་བླུགས་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ། ལྷག་པར་དུ་ང་དེ་བོད་མི་ཡིན་པའི་ཆ་ནས་ངའི་གི་སྤྱི་འཐུས་ཀྱི་ཨ་ནི་གནད་དོན་འདིའི་ཐོག་ལ་ཡ་ལངས་ཕྱོགས་ག་རེ་ཟིན་འདུག་མི་འདུག་འདི་ངས་ཤེས་དགོས་ཡ་ཧ་གོ་ཡ་དེ་ངའི་ཐོབ་ཐང་རེད་བ། ང་ཚོ་མི་མང་ཚང་མའི་ཐོབ་ཐང་རེད་བ། དེ་ཡིན་དུས་ག་ལ་འདི་འདྲའི་གི་གནད་དོན་ཐོག་ལ་ཡ་ཡིན་གཅིག་མིན་གཅིག་ཁོ་ཕྱི་གསལ་ནང་གསལ་རང་བྱས་བྱས། ག་རེ་ཟེར་ན་མ་འོངས་པ་ལ་ཡ་སྤྱི་འཐུས་ངས་གི་ཅིག་རེ་བ་བརྒྱབ་པ་མི་འདི་ཨ་ནི་དངོས་གནས་དྲང་གནས་ཅིག་ཕ་གི་ཡ་ཕྱག་ལས་གནང་ཕྱོགས་འདི་བོད་བསྟན་པ་ཆབ་སྲིད་ལ་ཡ་ཕན་པའི་གི་ཕྱག་ལས་ཅིག་གནང་གི་འདུག་གནང་གི་མི་འདུག་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་བྱེད་ཀྱི་འདུག་མི་འདུག་འདི་མི་མང་གིས་རྟོགས་ཐུབ་དགོས་ཡ་ཤེས་དགོས་ཡ་ཧ་གོ་ཡ་འདི་ཤིན་ཏུ་གལ་ཆེན་པོ། ལྷག་པར་དུ་ང་ཚོ་དམངས་གཙོ་འདི་ཡར་རྒྱས་དང་ཚད་མཐོ་པོ་ཅིག་འགྲོ་དགོས་ཀྱི་ཡོད་ན་མི་མང་ངོས་ནས་འདི་གས་འདི་ཧ་གོ་དགོས་ཡ་དང་ཤེས་དགོས་ཡ་འདི་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ལགས་ལགས་སོ། ད་སྐར་ཆ་15་དང་30་བར་ལ་བཀའ་ལན་གནང་རོགས་གནང་། འདི་ཐུང་ཐུང་མི་འདུག་འདི་ཡང་བཀའ་ལན་མ་གནང་ན་འགྲིག་གི་ཡོད། རྣམ་པ་ཚོས་སྲིད་སྐྱོང་འོས་མི་གཉིས་ནང་ནས་སུ་ལ་ཡ་མོས་པ་གནང་གི་ཡོད་ན། དང་པོ་དེ་ངག་དབང་མཐར་ཕྱིན་ལགས་བཀའ་གནང་རོགས་གནང་། ལགས་ལགས། ད་འདི་ཁོ་ཁ་སང་སྔོན་མ་འདི་བ་ལ་ང་ཚོ་སྒེར་གྱི་ཡང་དེ་འདྲའི་བཅར་འདྲི་བྱེད་པའི་སྐབས་ལ་དྲི་བ་འདི་ཡོང་བསྡད་ཡོད་རེད། ད་རྩ་བའི་གི་ད་ལྟ་གཙོ་ཆེ་ཤོས་འདི་ཁོ་རང་གཉིས་ནས་སུ་གདམ་གྱི་ཡོད་མེད་ཀྱི་གནས་ཚུལ་འདི་མ་རེད། ད་གང་ལྟར་སུ་བདམས་ཚར་བའི་རྗེས་ལ་མི་མང་གིས་སུ་བདམས་ཚར་བའི་རྗེས་ལ་དེ་ལ་རྒྱབ་སྐྱོར་ཞུ་དགོས་འདི་ད་ང་ཚོ་གི་འགན་ཆགས་འདུག་སོང་ཙང་ངའི་ངོས་ནས་ད་དུང་ཡང་གཙོ་ཆེ་ཤོས་འདི་འོས་མ་བླུགས་བར་དུ་སོ་སོའི་ངོས་ནས་དཔྱད་ཞིབ་བྱེད་དགོས། ཉམས་ཞིབ་བྱེད་དགོས་འདི་ཞེ་དྲག་གལ་ཆེན་པོ་ཆགས་འདུག་བླུགས་སང་ཉིན་འཁོད་ཚར་བའི་རྗེས་སུ་འཁོད་པ་ཡིན་ན་དེ་ལ་ང་ཚོའི་གི་ད་དབྱེ་བ་དང་འགྱུར་བ་མེད་པའི་ཐོག་ནས་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་དགོས་འདི་ང་ཚོའི་འགན་ཆགས་འདུག་སོང་ཙང་ངའི་གི་ད་ལྟའི་གི་ཆ་ལ་ཁོང་གཉིས་ཀ་ལ་རྒྱབ་སྐྱོར་ཡོད། ང་རང་ཚོའི་ད་ལྟའི་གི་འོས་བསྡུ་འདི་ཡི་དགྲ་བོ་རྒྱ་དམར་ལ་ང་ཚོ་གི་བརྡ་ལན་སྤྲད་དགོས་རེད། ང་རང་ཚོ་གོང་ས་མཆོག་གཙོས་པའི་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་བཞག་པའི་གི་ནི་འཐབ་རྩོད་ཀྱི་སྒྲོན་མེ་དེ་མུ་མཐུད་ནས་འཁྱེར་མཁན་གཉིས་དེ་གཙོ་བོ་ཆེ་ཤོས་གཉིས་དེ་ཁོ་རང་གཉིས་ཆགས་བསྡད་ཡོད་རེད། ཁོ་རང་གཉིས་ད་སུ་བདམས་པ་ཡིན་ནའི་རེད་བ། དེ་ལ་གུས་བརྩི་དང་དེ་མི་མང་གིས་སུ་འཁོད་པ་འདི་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཅེས་ཞུ་ཡི་ལགས། ལགས་ལགས་སོ། དོན་གྲུབ་ཚེ་རིང་ལགས་འདི་ཐོག་ལ་ཡང་དགོངས་ཚུལ་ག་རེ་ཡོད་ན་ལགས། ལགས། ད་འདི་ལགས་གལ་ཆེ་ཤོས་དེ་ཚང་མས་ཀྱི་དངོས་གནས་དྲང་གནས་ང་རང་ཚོའི་གི་འཐབ་རྩོད་ཀྱི་དབུ་ཁྲིད་ཅིག་གདམ་གྱི་ཡོད་པའི་ཆ་ནས་དངོས་གནས་དྲང་གནས་མི་ད་ཡག་ཤོས་རྩེ་གྲས་དེ་གདམ་དགོས་ཡ་དེ་ད་གལ་ཆེ་ཤོས་རེད་བསམ་གྱི་འདུག་ད་ནང་བཞིན་ཅིག་སོ་སོ་བོད་རིགས་ཅིག་རེད་ཡིན་པའི་ཆ་ནས་མ་འོངས་པ་ལ་ཡ་སྲིད་སྐྱོང་སུ་འཁོད་པ་ཡིན་ནའི་དེ་མཉམ་དུ་ལ་ཡ་ཅིག་མཉམ་འདེགས་བྱས་བྱས་ག་སོ་གི་ཅིག་ལས་ཀ་བྱས་ཏེ་གྲ་སྒྲིག་ཡིན་ཞུ་ཡིན། ལགས་སོ། ལགས་སོ། ཚེ་བརྟན་ཕུན་ཚོགས་ལགས་བཀའ་གནང་རོགས་གནང་། ལགས་སོ། བཀྲ་ཤིས་ལགས། ད་ངས་འདི་ཞུ་ན་བསམ་སོང་། ད་ལྟ་འགྲོ་བཞིན་པའི་གི་སྲིད་སྐྱོང་འོས་མི་གཉིས་ཀྱི་ནང་ལོགས་ནས་གཉིས་ཆར་ནི་བདམས་ཡ་ཡོད་མ་རེད་བ། སྲིད་སྐྱོང་གཅིག་བདམས་དགོས་ཀྱི་ཡོད་རེད། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་གསལ་པོ་རེད་བསམ་གྱི་འདུག་ད་ལྟའི་གི་འོས་མི་གཉིས་ཀྱི་ནང་ལོགས་ནས་མང་ཚོགས་ཀྱི་དགོངས་པ་བཞེས་བྱས། ཅིག་དངོས་གནས་ཅིག་བོད་པའི་གི་རྩ་དོན་གྱི་ཆེད་དུ་ ཨ་ནི་ཕྱག་ལས་སུས་གནང་ཐུབ་ཀྱི་རེད། དེ་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་ད་འདི་ལུང་ཚན་དང་ཅིག་ཁོ་ཕྱོགས་ལྷུང་དང་འདི་འདྲས་ཀྱི་འཐེན་འཁྱེར་ཆ་ཚང་ཅིག་ཕར་བཞག་པའི་ཐོག་ནས་ཐག་གཅོད་གནང་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲས་ཡིན་དུས་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་དེ་སྤྱི་ཚོགས་ནང་ལ་ག་ལ་གང་འཚམ་ཅིག་གསལ་པོ་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་འདས་པའི་གི་ཅིག་སྐུ་ངོ་གི་ད་ཁོ་སྤྱི་འཐུས་ལྷན་ཚོགས་ཚོགས་རང་རེད། བོད་མི་སྒྲིག་འཛུགས་རང་གི་ནང་ལོགས་ལ་ཡུན་རིང་པོ་ཞེ་པོ་ཅིག་ཕྱག་ལས་གནང་བྱས་འདིའི་ཐོག་ནས་འཛིན་སྐྱོང་གི་ཉམས་མྱོང་རེད། ཅིག་གཞིས་ཆགས་ཀྱི་གནས་སྟངས་རེད། ཕྱི་རྒྱལ་ཡུལ་གྲུ་ཁག་རྒྱལ་སྤྱིའི་ནང་ལོགས་བོད་དོན་གྱི་གནས་སྟངས་རེད། དེ་ཚོ་ཚང་མའི་སྒང་ལ་ཧ་ལས་པའི་གི་ད་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ལྷག་དོན་དུ་ད་ད་ལྟའི་གི་བོད་མི་སྒྲིག་འཛུགས་སྲིད་བྱུས་དབུ་མའི་ལམ་གྱི་སྒང་ལ་ད་རྒྱུས་མངའ་ཆེ་ཤོས་ཅིག་ཧ་ལམ་ངས་ཀྱི་ཆགས་ཀྱི་ཡོད་རེད་ཕྱིན་ནས་ཞུ་བ་ཡིན་ནའི་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ལགས་སོ། མ་འོངས་པ་ལ་བོད་རྒྱ་གྲོས་མོལ་དང་དེ་འདྲ་འགྲིག་དགོས་ཀྱི་ཡོད་པ་ཡིན་ན་ད་ལྟའི་གི་སྐུ་ངོ་སྤྱི་འཐུས་ཚོགས་གཙོ་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་ཞུ་དགོས་ཡས་ཀྱི་གནས་སྟངས་ཅིག་དེ་འདྲའི་གི་ཐོག་ནས་ཆགས་ཀྱི་ཡོད་ཞེས་བྱས་འདི་ཞུ་ཡས་ཡིན་ལ། ལགས་ལགས་སོ། སྐུ་དྲུང་པ་སྐལ་བཟང་ཕུན་ཚོགས་ལགས་འདི་ཐོག་ལ་ཡང་ཐུང་ཐུང་གསུངས་གནང་། ད་དེ་དྲི་བ་དེ་ཁྱེད་རང་ང་ཚོར་ངས་དགོས་ངས་ཆུ་ནང་གཡུག་ངས་དྲི་བ་བཟོ་ཞིག་འདུག་བ། ཨིན་ཇི་མེད་པ་ཅིག་དེ་མི་མང་གི་ད་མངོན་འདོད་དེ་ཚོ་ལ་ཆེ་ཆེ་ཕུལ་བ་ཡིན། ད་ངས་སྐུ་རྩེད་ཞུ། ད་སྒེར་གྱི་ཐོག་ནས་ངས་སྤེན་པ་ཚེ་རིང་ལགས་སྤྱི་བཏང་རྡ་རམ་ས་ལ་ངས་མང་ང་རྒྱུས་ཡོད་རེད། མི་སྒེར་གྱི་ཐོག་ནས། ཨ་ནི་ཁོང་སྐལ་རྡོར་ལགས་ངས་དེ་ག་འབྲེལ་བ་མེད་དེ་ཡིན་ན་ཕྱིས་སུ་ངས་འབྲེལ་བ་མང་པོ་ཞུས། ཁ་སང་པོར་ཊི་ལེན་ལ་ཕེབས་པའི་སྐབས་ལ་ངས་ཁོ་རང་མཇལ་བཀའ་འདྲི་ཞུས་བྱེད་ཀྱི་ཡོད། བྱས་ཙང་ད་གཙོ་ཆེ་ཤོས་དེ་ད་ལྟ་ང་ཚོས་སུ་གདམ་དགོས་རེད་ཟེར་དུས་ཙམ་པ་གཙོ་ཆེ་ཤོས་དེ་ད་མིའི་ངོ་ཤེས་པའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་དཔྱད་པ་ཞེ་པོ་བྱེད་དགོས་ཡ་དེ་ང་རའི་ངོས་ནས་དཔྱད་པ་ཞེ་པོ་བྱེད་བཞིན་པའི་སྐབས་ལ་ཡིན། དཔེར་ན་ཁ་སང་ད་སྔོན་འགྲོ་ཚར་བའི་རྗེས་ལ་ཡ་ཁོ་རང་གཉིས་ཀ་ལ་ཡ་ངས་ཕྱག་བྲིས་ཕུལ་ཡོད། འདི་ག་སོ་རེད་ད་ཁྱབ་བསྒྲགས་ཚིག་ནང་སྐོར་ལ་ད་ག་ནང་བཞིན་ད་ལྟའི་སྐབས་ལ་ཡིན་ན་ཁོ་རང་གཉིས་ཀ་ལོ་ལ་ཡ་ཨ་ནི་ཅིག་དངོས་གཞི་འོས་མ་བྱུང་གི་སྔོན་ལ་ཡ་རྣམ་པ་ཁྱེད་རང་ཚོ་ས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 ོའི་གི་ཨ་ནི་ཅིག་འདི་ཡོད་རེད་བ། ཨ་ནི་འཆར་གཞི་ཐོག་ལ་ཡ་བགྲོ་གླེང་བྱེད་དུས་ཡོད། བགྲོ་གླེང་བྱེད་དུས་ཡོད། སྐུ་ངོ་སྤེན་པ་ཚེ་རིང་ལགས་ཡིན་ན་རེད། སྐུ་ངོ་སྐལ་རྡོར་ཡིན་ན་རེད། དེ་ཚོ་ང་རང་ཚོ་སྤྱི་འཐུས་ཅིག་ཡིན་པ་དང་ང་ཚོའི་གི་འདི་ག་སོ་རེད་འཆར་གཞི་ཅིག་ཡོད་རེད། ཁོ་རང་ཚོའི་འཆར་གཞི་འདུག་འཆར་གཞི་འགའ་ཤས་ལ་མཐུན་པ་འདུག་འགའ་ཤས་ལ་མ་མཐུན་པ་འདུག་འདི་ཚོ་ཨ་ནི་བགྲོ་གླེང་བྱེད་དུས་ཡོད། རྣམ་པ་གཉིས་ཀ་གིས་མཁྱེན་གྱི་ཡོད་རེད། བྱས་ཙང་ངས་འདུག་ཟེར་ད་བལྟས་པའི་སྐབས་ལ་ཡ་ད་ལྟ་ཡི་དཔྱད་པ་བྱེད་བཞིན་པ་ཡིན། ཡིན་ནའི་བསམ་བློའི་ནང་ལོགས་ལ་ཡ་གནད་དོན་འགའ་ཤས་ལ་མཐུན་པ་དང་གནད་དོན་འགའ་ཤས་ལ་མ་མཐུན་པ་དེ་ཏན་ཏན་ཡོད་རེད་ཟེར་ངས་ཞུ་ཡ་ཡིན། ཡིན་ནའི་ཡག་ག་དེ་ལ་ཡ་གནད་དོན་མང་པོ་ཅིག་གཉིས་ཀ་ལ་མཐུན་ཐུབ་ཀྱི་ཡོད། ལྷག་པར་དུ་ང་ལྟ་བུ་ཅིག་གིས་ད་ལྟའི་གི་སྤྱི་འཐུས་དེ་ལྟ་བའི་སྐབས་ལ་ཡ་འཐབ་རྩོད་པའི་ངོ་བོ་ཅིག་ནས་ལྟ་དུས་ཙམ་པ། འཐབ་རྩོད་པའི་ངོ་བོ་ཅིག་ནས་ལྟ་དུས་ཙམ་པ་གནད་དོན་མང་པོ་ཅིག་ལ་ཡ་བ་གཉིས་ཀ་ལ་གཅིག་མཚུངས་ཡོད་བསྡད་པ། ཡང་གནད་དོན་འགའ་ཤས་ལ་གཉིས་ཀ་ལ་ཐ་དད་ཡོད་བསྡད་པ་འདི་འདྲ་མཐོང་བསྡད་མཁན་ཅིག་ཡིན། བྱས་ཙང་འདི་ཚོའི་ཐོག་ལ་ད་ཅིག་བསམ་བློ་བཏང་བཞིན་པ་ཡིན། ཨ་ནི་ཁ་སོ་རེད། དགོངས་པ་བཞེས་བཞིན་པ་ཡིན། སུ་དགོས་རེད་སུ་དགོས་རེད་ཟེར་དེ་རེད་བ། དེ་གསུངས་ནས་འགྲིག་གི་མ་རེད་ལ། གསུངས་ནས་ཡིན་མིན་ཧ་གོ་གི་མ་རེད། ཕན་ཐོགས་ཡ་ཡོད་མ་རེད། དེ་གནོད་སྐྱེལ་ཡ་བསྡད་བཞག་ན་བསམ་གི་འདུག་ལགས་ལགས་སོ། བསྟན་འཛིན་འཇིགས་མེད་ལགས་འདི་ཐོག་གསུང་རོགས་གནང་། ང་ཚོ་དུས་ཚོད་ཞེ་དྲག་མེད་ལ། ལགས་འོང་། ད་ཅིག་སོ་སོ་བསམ་བློ་བཏང་སྟངས་འདྲ་བོ་དེ་སྤྱི་འཐུས་འོས་མི་ཅིག་ཡིན་པའི་ཆ་ནས་ཁོ་ཅིག་ཏག་ཏག་བསྡད་ཀྱི་མ་རེད་ཟེར་ཅིག་དྲན་བསྡད་ཀྱི་ཡོད། གང་ལྟར་ཆ་ལས་ཐད་འོས་བསྡུའི་གི་ད་བརྒྱུད་རིམ་ཅིག་འགྲོ་དང་འགྲོ་བཞིན་པ་ཅིག་རེད་བ། སོང་ཙང་དེ་འདྲའི་གི་ཐོག་ནས་ཅིག་ཏག་ཏག་བསྡད་ཀྱི་མི་འདུག་ད་ཡིན་པས་ནས་སོ་སོའི་བསམ་བློ་ནང་ལ་ཡ་གྲ་སྒྲིག་དང་ད་ག་ནང་བཞིན་ད་ཅིག་ཉམས་ཞིབ་བྱེད་ཡ་ད་དེ་ཚོ་སོ་སོ་ངོས་ནས་ཚང་མ་ལ་འོག་ནས་བྱེད་ཀྱི་རེད་ཟེར་ཅིག་དྲན་བསྡད་ཀྱི་ཡོད། ལྷག་པར་དུ་སྲིད་སྐྱོང་སུ་ཕེབས་པ་བྱས་ནས་འདི་གི་ག་རེ་ཟེར་ལས་ཀ་ཡག་པོ་བྱེད་ཀྱི་རེད་ཟེར་ཅིག་ཚང་མ་ལ་ངོས་ནས་ཡིད་ཆེས་བྱེད་ཀྱི་ཡོད། བྱེད་ཀྱི་རེད་ཟེར་ཅིག་དྲན་བསྡད་ཀྱི་ཡོད། ལྷག་པར་དུ་ལས་ཀ་ཡག་པོ་བྱེད་པའི་སྐབས་ལ་ཡ་ང་ཚོ་ངོས་ནས་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་བས། ད་ཡང་འགྲིག་མ་འགྲིག་བྱུང་བའི་སྐབས་ལ་ཡ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་དྲི་བ་བཏང་ཡས་དང་བཀར་དགོས་འདི་ང་ཚོ་འགན་གཙོ་ཆེ་ཤོས་ཅིག་རེད་ཞེས་དྲན་གྱི་ཡོད། ལགས་སོ། ང་ཚོ་ད་དུས་ཚོད་ཀྱི་རྐྱེན་པས་མཇུག་བསྡོམས་ཀྱི་དེ་སྐར་མ་ཞིག་ཕུལ་ཐུབ་མ་སོང་། ད་དུས་ཚོད་ཆ་ཚང་ལོ་ཏག་ཏག་ཅིག་དེ་རན་འགྲོ་གི་འདུག་བྱེད་དུས་ཙམ་པ་མི་མང་རྣམ་པ་ཚོ་ལ་ཞུ་ཡ་ལ་ཡ་ཕྱི་ཟླ་4་པའི་ཚེས་པ་11་ལ་ཡ་དངོས་གཞིའི་འོས་བསྡུ་གནང་གི་ཡོད་རེད། རྣམ་པ་ཚོས་དངོས་གཞིའི་འོས་བསྡུ་ནང་ལ་ཡ་ཆ་ཤས་བཞེས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། རྣམ་པ་ཚོས་ཀྱི་ངེས་པར་དུ་ཆ་ཤས་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་འོས་བསྡུའི་ནང་ལ་ཆ་ཤས་བཞེས་ཡ་འདི་མི་མང་གི་དམངས་གཙོའི་འགན་དབང་དང་ཐོབ་ཐང་ཡང་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་རིང་གི་ལས་རིམ་འདི་གཙོ་སྐྱོང་ཞུ་མཁན་ང་བཀྲ་ཤིས་དབང་ཕྱུག་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བཀྲ་ཤིས་ལགས། ཐུགས་རྗེ་གནང་། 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 ཐུགས་རྗེ་གནང་།